མིང་ལ་ཕུར་བུ་ཚེ་རིང་ལབ་ཡོད། ང་སྲིད་སྐྱོང་དང་པོ་ཡར་བཞེངས་དུས་ཙམ་ནས་རེ་བ། ང་རང་གི་རེ་འདུན་བསམ་ཚུལ་ཡོད། དེ་ད་ལྟ་ལོ་7་གྱི་ནང་ལོགས་ལ་དཔེ་རེ་བ་དང་བསམ་པ་ནང་བཞིན་དཔེ་བཀའ་དྲིན་ཆེན་པོའི་ངང་ནས་དངོས་གནས་དྲང་གནས་སྙིང་ཁུང་རུས་པའི་གཏིང་ནས་ང་ཚོ་སྤྱི་ཚོགས་འདིའི་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ང་རང་རང་གི་བསམ་ཚུལ་ཞུ་གི་ཡིན་མ་གཏོགས་ང་སུ་གཅིག་གི་ཚབ་བྱས་ནས་ཞུ་གི་མེད། ཨ་ནི་སྡིངས་ཆ་ག་འདྲ་ཅིག་སྒང་ལ་ཐོན་པ་ཡིན་ན་དཔེ་དགའ་བ་དང་སྤོབས་པ་སྐྱེ་དགོས་ཡ་གི་དངོས་གནས་དྲང་གནས་གཟི་བརྗིད་དང་ལྡན་པ་ཞིག་ད་ལྟ་བར་དུ་ལོ་7་དཔེ་མི་སྲིད་ཡག་པོ་ལ་ད་རུང་མུ་མཐུད་དེ་ལོ་3་ད་ག་ནང་བཞིན་གྱི་ཁྱེད་རང་སྐུ་ངལ་འཕྲད་ཀྱི་རེད། དཀའ་ངལ་ཡོང་གི་རེད། ཡིན་ན་ནི་བདེན་པ་ལ་བདེན་པ་གི་རྒྱབ་སྐྱོར་ཡོད་རེད། ག་དུས་ཡང་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ང་ཚོ་ལ་རྒྱབ་སྐྱོར་མི་ལས་ལྷག་པ་ལྷ་ཆོས་སྐྱོང་སྲུང་མ་ཡོད་རེད། ཐུགས་རྗེ་ཆེ། སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ད་ལྟའི་མུ་མཐུད་ནས་ད་ག་རང་གནང་རོགས་གནང་ཟེར་ཡ་ཡིན། དེ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་ཤག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་ཆབས་ཅིག་ད་ལྟ་ངའི་དྲི་བ་འདི་ད་ལྟ་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་ད་ལྟ་བྱང་ཨ་རིའི་དོན་གཅོད་ཀྱི་སྐོར་ལ་ཡིན། ད་ལྟ་ངེད་ཀྱི་དྲི་བ་མ་ཞུས་གོང་ལ་ཡང་ངེད་ཀྱི་དྲི་བ་ངོ་གདོང་འདྲ་བོ་དེ་ངེད་ཀྱི་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་ཤག་ལ་ཡང་སྐྱོན་འཛུགས་མེད་ལ། ཨ་ནི་དེ་ག་རེ་ཟེར་དགོས་རེད། ཡིད་ཆེས་མ་བྱེད་པ་ཡང་གང་ཡང་མེད། དེ་སོ་སོ་གི་བསམ་བློ་ནང་ལོགས་ལ་ཡང་དོགས་པ་ཅིག་དང་སོ་སོའི་གི་མཐོང་ཚུལ་ལ་ཡང་དྲི་བ་ཞིག་རང་བཞིན་གྱི་ཆགས་བསྡད་ཀྱི་འདུག་བྱས་ཙང་གསལ་པོ་གསལ་ཡ་ཆེད་དུ་ཡང་འདུག་ཞུ་གི་ཡོད། ད་ལྟ་ཁ་སང་ང་ཚོ་བཀའ་ཤག་ལྷན་རྒྱས་ནས་ད་ཨ་རི་དོན་གཅོད་འཕོ་འགྱུར་གཏང་དགོས་པའི་གི་གནས་ཚུལ་དོན་ཚན་10་ཞིག་འདུག་བཀོད་ཡོད་རེད། དེ་དོན་ཚན་10་ནང་ལོགས་ལ་ཡང་དོན་ཚན་བརྒྱད་པ་དེ་ལ་ཡང་ང་དེ་དོགས་པ་ཞིག་སླེབས་བསྡད་ཀྱི་འདུག་དེ་གསལ་པོ་ཆགས་ཀྱི་རེད་བསམ་བྱས་ངས་འདུག་ཆ་ཤས་ལེན་པ་ཡིན་ཞུ་ཡིན། ད་ལྟ་དེ་དོན་ཚན་བརྒྱད་པ་དེ་ནང་ལོགས་ལ་ཡང་ཨ་རིའི་ཐེབས་རྩ་ཁང་ནས་ད་ལྟ་བྱང་ཨ་རིའི་ཁང་པ་གསར་པ་བཟོ་ཡས་ཀྱི་ཆེད་དུ། ཨ་རིའི་ཐེབས་རྩ་ཁང་ནས་སྒོར་མོ་ད་ས་ཡ་1་དང་ཕྱེད་ཀ་ཟེར་གྱི་ནི་ཡ་དེ་བུ་ལོན་ད་དེ་ངས་མ་ཀློག་པ་ར་བྱས་ན་ཨ་རིའི་བོད་ཀྱི་ཐེབས་རྩ་ནས་གནང་སྦྱིན་རོགས་དངུལ་ཡིན་པ་ལས་བུ་ལོན་མིན་པར་གསལ་བཤད་ལམ་སྟོན་ཞིབ་གསལ་ཡོད་ཟེར་འདུག་སྐྱོན་གནང་ཤག་ཡིན་པ་ཡིན་ནའི་ལས་ད་ལྟ་ང་ཚོའི་The Tibet Fund བོད་ཀྱི་ཐེབས་རྩ་ཁང་གི་ཝེབ་སའིཊ་དང་དྲ་རྒྱ་དེ་ལ་ཡང་འདུག་ལྟ་བའི་གནས་སྐབས་སུ་ཡང་དེ་མི་ལི་ཡོན་1་དང་ཕྱེད་ཀ་དེ་ཡང་བུ་ལོན་ཡིན་པའི་གི་རྣམ་པ་གཅིག་དང་དེ་བུ་ལོན་དེ་2043ལ་ཡང་སྤྲད་ཚར་དགོས་ཡས་ཀྱི་རྣམ་པ་འདྲ་ཞིག་འདུག་སྟོན་གྱི་འདུག་བྱས་ཙང་དེ་སོ་སོ་ངོས་ལ་ཡང་དེ་དོགས་པ་ཅིག་དང་འགལ་ཟླ་འདྲ་ཞིག་བཀའ་ཤག་གི་གསལ་བཤད་དེ་དང་ད་དེ་དྲ་རྒྱ་ནང་ལོགས་འཁོད་བསྡད་པའི་འགལ་ཟླ་འདྲ་ཞིག་ཆགས་ཏེ་འདི་སྒང་ལ་ཡང་གསལ་བཤད་གནང་རོགས་གནང་ཞུ་ཡིན། ལགས་རེད། ཕལ་ཆེར་འདི་དང་འབྲེལ་བའི་ད་དུང་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ཡིན་ནའི་ངས་ད་ཁོའི་དོན་ཚན་བརྒྱད་པ་གཅིག་པོ་མེད་པ་བྱས། ངེད་ཀྱིས་སྙིང་བསྡུས་བྱས་བྱས་ཁ་སང་བཀའ་ཤག་ནས་གསལ་བཤད་ཞུས་པ། དེའི་སྒང་ལ་ངས་སྙིང་བསྡུས་བྱས་བྱས་རྒྱབ་རྟེན་དང་ཆ་ཚང་ཡོད་པ་ཅིག་ངས་འགྲེལ་བཤད་རྒྱག་བཞག་པ་ཡིན་པ་ཡིན་ན། དྲི་བ་ཉུང་ང་ཡོང་ཡ་ལ་ཕན་གྱི་རེད་བསམ་གྱི་འདུག་མ་རེད་པས། ཆ་ཚང་ཞིག་ག་འགྲེལ་བཤད་རྒྱག་བཞག་པ་ཡིན་ན། ང་དོན་ཚན་རེ་རེ་སྒང་འགྲེལ་བཤད་རྒྱག་པ་ཡིན་ན་ཡང་ཆ་ཚང་ང་མ་ཚང་ང་ཡོང་སྲིད་ཀྱི་རེད། ད་སྤྱི་ཚོགས་ནང་ལ་སྤྱི་ཡོངས་ཀྱི་བཀའ་མོལ་ཟེར་ནའི་རེད། སྐྱོན་བརྗོད་ཅིག་ག་རེ་འགྲོ་གི་འདུག་ཟེར་ན། ད་ལན་བཀའ་ཤག་གི་ཐག་གཅོད་འདི་འོས་བསྡུ་དང་འབྲེལ་བའི་ཐོག་ནས་འཁོན་འཛིན་ཟེར་ནའི་རེད། དགའ་མིན་དགའ་མདོག་རེད་ཟེར་ནའི་རེད། དགྲ་ཤ་ལེན་པ་འདི་འདྲ་རེད་མ་གཏོགས་ཨ་ནི་དྲང་པོ་བྱས་ཡོད་མ་རེད་ཟེར་མཁན་བཤད་མཁན་ཁག་ཅིག་འདུག་འདི་ཡོང་དུས་སྐབས་ལ་ཨ་ནི་ཁོ་ཚོ་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་ད་ཁོ་ཚོ་དགོངས་ཚུལ་ཟེར་མཁན་ཡོང་སྲིད་ཀྱི་རེད་བ། ཡིན་ནའི་འདི་གི་རྒྱབ་རྟེན་ཆ་ཚང་ཤེས་པ་ཡིན་པ་ཡིན་ན་ད་ངས་ཞུས་པ་ནང་བཞིན་རེད། ད་ལན་གྱི་ཐག་གཅོད་འདི་བཀའ་ཤག་ཡོངས་ཀྱི་སྤྱི་མོས་ཀྱི་ཐག་གཅོད་རེད་མ་གཏོགས་གང་ཟག་གཅིག་གི་ཐག་གཅོད་མ་རེད། འདི་ཡོང་དུས་སྒང་ལ་ད་ངས་འགོ་བཙུགས་ནས་ཞུས་པ་ཡིན་པ་ཡིན་ན། ད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་མཆོག་དང་བློ་བཟང་སེང་གེ་ཡིན་པ་ཡིན་ན། ད་འབྲེལ་བ་ཡུན་རིང་པོ་ནས་ཡོད་མཁན་ཅིག་རེད་མ་གཏོགས་འབྲེལ་བ་མེད་མཁན་དེ་འདྲ་མ་རེད། ད་འགའ་ཤས་ཀྱིས་ཡང་འོས་བསྡུ་སྐབས་ཀྱི་འགྲན་བསྡུར་འདི་གི་རྣམ་པ་དེ་གཅིག་པོ་གཟིགས། འདི་ངས་རྒྱབ་རྟེན་འདི་མ་མཁྱེན་ན་ཡག་པོ་ཡོད་མ་རེད་བསམ། ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཡིན་པ་ཡིན་ནའི་ཡང་ཁོ་རང་ནང་ལ་ཡང་ང་ཁ་ལག་ཟ་ག་འགྲོ་མྱོང་ཡོད། ཁོ་རང་ངའི་ནང་ལ་ཡང་ཞལ་ལག་མཆོད་ག་ཕེབས་མྱོང་ཡོད་རེད། ད་ག་ནང་བཞིན་སྔོན་མ་ང་བོ་སི་ཊོན་ཡོད་པའི་སྐབས་ལ་ཡིན་ནའི་ཡང་ཧར་ཝརཌ་ལ་ཚོགས་འདུ་དེ་འདྲ་བསྐོང་མྱོང་ཡོད། རྒྱ་རིགས་ཀྱི་འབྲེལ་བའི་ཐོག་ནས། རྡ་རམ་ས་ལ་ནི་མི་ཞེ་དྲག་སྐད་བཏང་གི་ཡོད་མ་རེད། ཡིན་ནའི་ཡང་སྤེན་པ་ཚེ་རིང་ལགས་ཡིན་པ་ཡིན་ནའི་ངས་གདན་འདྲེན་ཞུ་མྱོང་ཡོད། རྒྱ་རིགས་དང་འབྲེལ་བའི་ཚོགས་འདུ་རེད་ད། ཕེབས་པ་མ་ཚད་ཚོགས་འདུ་ལ་ཕེབས་ཡོད་རེད། ཨ་ནི་ངའི་ནང་ལ་བོ་སི་ཊོན་ཡོད་པའི་སྐབས་ནས་ཕེབས་མྱོང་ཡོད། ང་རྡ་རམ་ས་ལ་འགྲོ་བའི་སྐབས་ལ་ཁོ་ ཁོ་རང་ནང་ལ་འགྲོ་མྱོང་ཡོད། ང་ཚོ་ད་ཁོ་རང་གྲོས་ཚོགས་ཚོགས་གཙོ་གནང་བ་རེད། ང་ཡིན་ནའི་སྲིད་སྐྱོང་ལོ་5་ལས་ཡུན་སྐབས་ལ་ང་གཉིས་འབྲེལ་བ་མ་བྱེད་ཀ་མེད་རེད། ཡོད་རེད་པ། ཚོགས་འདུ་མང་པོ་མཉམ་དུ་ཡོད་རེད། ག་བ་ཡིན་ནའི་མང་པོ་མཉམ་དུ་ཡོད་དུས་ཁ་ལ་ང་གཉིས་བར་གྱི་སྒེར་གྱི་འབྲེལ་བ་འདི། གང་ཟག་གཅིག་དང་གཅིག་མི་སྒེར་སྒེར་ཚོ་འཆམ་ཐག་ཆོད་ཡོད། ཟ་ཡ་ཡོད། བཏུང་ཡ་ཡོད། ཕར་འགྲོ་གི་ཡོད། ཚུར་འགྲོ་གི་ཡོད། ད་ཡིན་ནའི་འོས་བསྡུ་སྐབས་ལ་ཁོ་རང་སྲིད་སྐྱོང་འོས་མི་ཆགས་པ་རེད། ང་ཡང་སྲིད་སྐྱོང་འོས་མི་ཆགས་པ་རེད། ང་གཉིས་བར་དུ་འགྲན་བསྡུར་ཆགས་པ་རེད། འགྲན་བསྡུར་ཆགས་ཡོང་དུས་ཁོ་གླེང་སློང་དེ་བྱུང་བ་རེད། ད་འོས་བསྡུ་ཚར་བ་རེད། ཚར་བའི་གཞུག་ལ་ཁོ་རང་ཡིན་པ་ནས་འོས་བསྡུ་ཚར་བ་རེད། ད་འཁོན་འཛིན་མེད། ཨ་ནི་ཕྱག་ལས་ཡིན་ནའི་ཡང་མཉམ་དུ་གནང་གི་ཡིན་བྱས་བྱས་ང་གཉིས་གཉིས་ལག་པ་གཅིག་ཏུ་བཏང་ཡོད། ང་ཡང་ད་ག་རང་ཡིད་ཆེས་ཕྱིན། རེད་བ། ད་འོས་བསྡུ་ཚར་བ་རེད། འཁོན་འཛིན་མེད་པའི་ཐོག་ནས་ལས་ཀ་མཉམ་དུ་བྱེད་དགོས་བྱེད་ཀྱི་ཡིན་གསུང་གི་འདུག་ཁོ་རང་བྱེད་ཀྱི་ཡིན་གསུང་གི་འདུག་ང་ཡང་ཡིད་ཆེས་བྱས་བྱས་རེ་བ་བྱས་བྱས་དངོས་གནས་རང་ལས་ཀ་མཉམ་དུ་བྱེད་ཀྱི་ཡིན་བསམ་སོང་། བསམ་པ་གཞིར་བཟུང་ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་སྤྱི་ཚོགས་བཤད་བསྡད་ད་ག་རང་རེད། ང་ཁོ་རང་ད་ལོ་20་ལྷག་ཞབས་ཕྱི་ཞུས་ཡོད་རེད། ཚོགས་གཙོ་གནང་ཡོད་རེད། གནད་ཡོད་མི་སྣ་ཞེ་དྲག་རེད། ད་སྲིད་སྐྱོང་འོས་བསྡུ་ཚར་བའི་གཞུག་གུ་ལ་ད་ང་ལ་སྲིད་སྐྱོང་ལས་ཀ་ཡོད་རེད། ཁོ་རང་འོས་ཕམ་ཚར་བའི་གཞུག་གུ་ལ་ཨ་ནི་ཕྱག་ལས་བཟོས་མ་རེད་བ། ཡིན་ན་ཡང་སྤྱི་པའི་ནང་ད་ཡུན་རིང་སྡུག་གི་ཞབས་ཕྱི་ཞུ་མཁན་ཡིན་དུས་སྐབས་ལ་ཁོ་རང་ཕྱག་ལས་ཤིག་གནང་ན་ཡག་པོ་ཡོད་རེད་བསམ་སོང་ང་། བསམ་བྱས་སུ་གང་ལ་གྲོས་བསྡུར་བྱས་ཡོད་མ་རེད། སུ་གང་གིས་ང་ལ་བཤད་མཁན་བྱུང་མ་སོང་། ད་འདི་ནས་ཤེས་རིག་བཀའ་བློན་འདི་འདྲའི་བཀའ་བློན་རེད། མཁྱེན་གྱི་ཡོད་རེད། ང་རང་རང་གིས་ཐག་གཅོད་བྱས། ཨ་ནི་འོས་བསྡུ་ཚར་བའི་གཞུག་གུ་ལ་སྤེན་པ་ཚེ་རིང་ལགས་ལ་ཁོ་རང་ཉི་མ་གཅིག་ཕེབས་རོགས་བྱེད་ཞུས། ཁོ་རང་ཕེབས་སོང་། ལས་ཁུངས་ལ་ཕེབས་ཤིང་ངས་ཁོ་རང་ག་རེ་ཞུས་ཡོད་མེད་ཟེར་ན། ད་ཁྱེད་རང་སྤྱི་པའི་ཕྱག་ལས་ཞེ་དྲག་ཡག་པོ་གནང་ཚར་བ་རེད། ངའི་བསམ་པ་ལ་ནི་ཁྱེད་རང་ད་ལྟ་ང་ཚོ་སྦྲ་སིལ་དོན་གཅོད་དེ་སྟོང་པ་ཆགས་འགྲོ་ཡོད། ཁྱེད་རང་སྦྲ་སིལ་དོན་གཅོད་ལ་ཕེབས་ཐུབ་ན་ཡག་པོ་འདུག་ཁྱེད་རང་ཕྱག་ལས་གནང་བ་ཡིན་པ་ཡིན་ན་སྤྱི་པ་སྒེར་ཚང་མ་ལ་ཡག་པོ་ཡོང་ས་རེད་བྱས་བྱས་ངས་ཁོ་རང་སྦྲ་སིལ་ཕ་གིའི་དོན་གཅོད་གནང་རོགས་གནང་བྱས་བྱས་ཁོ་རང་ཞུས་པ་ཡིན། དེ་གསལ་པོ་ཞུ་ཡ་ལ་རེད་ད། ང་ལ་ཁོ་རང་ལ་དོན་གཅོད་ལས་ཀ་སྤྲད་དགོས་དགོས་རེད། ཕྱག་ལས་གནང་བཅུག་ན་ཟེར་མཁན་སུ་གང་ཡོད་མ་རེད་ད། ང་རང་རང་ཐག་ཆོད། ཁོ་རང་བསམ་བློ་བཏང་གི་ཡིན། བཟའ་ཟླ་མཉམ་དུ་བཀའ་མོལ་གནང་གི་ཡིན་ས། ཡིན་གཅིག་མིན་གཅིག་གནང་རོགས་གནང་། ང་ལ་ལན་ཡོད་པ་བྱུང་རོགས་གནང་། ཧ་ཅང་ང་ཡི་བཀའ་ཤག་ལ་ཞུ་དགོས་རེད་ཞུ། སང་ཉིན་རེད་གནངས་ཉིན་རེད་ཅིག་ལ་ཁོ་རང་ཚོ་ཕེབས་བྱས། ཁོ་རང་བཟའ་ཟླ་མཉམ་དུ་བཀའ་མོལ་བྱུང་སོང་། ཁོ་རང་སྦྲ་སིལ་ཕེབས་ཀྱི་ཡིན་ས། དཔེ་ཡག་པོ་བྱུང་ཤག་ང་ཞེ་དྲག་དགའ་པོ་བྱུང་སོང་། སྦྲ་སིལ་དོན་གཅོད་རང་གནང་རོགས་གནང་། བོད་མི་སྒྲིག་འཛུགས་ཀྱི་ཚབ་བྱས་བྱས་སྦྲ་སིལ་དོན་གཅོད་གནང་རོགས་གནང་བྱས་བྱས། ང་བཀའ་ཤག་ལ་བཅར་བྱས། ང་རང་རང་ཐག་གཅོད་ཚར་བ་ཡིན་ད། བཀའ་ཤག་ནས་རྒྱབ་སྐྱོར་གནང་དགོས་ཀྱི་ཡོད། གང་ཟེར་ན་སྤེན་པ་ཚེ་རིང་ཡིན་པ་ཡིན་ནའི་ཡང་སྤེན་པ་ཚེ་རིང་ལགས་ཁོ་རང་ཡིན་པ་ཡིན་ནའི་ད་ལོ་20་ཞབས་ཕྱི་ཞུས་ཚར་བ་རེད། ཚོགས་གཙོ་གནང་ཚར་བ་རེད། སྤྱི་པའི་མུ་མཐུད་ཕྱག་ལས་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་དུས་ཁོང་དེ་བཀའ་བློན་རྣམ་པ་ཡོད་རེད། འདི་ཐག་ཡག་པོ་ཞེ་པོ་བཅད་བཞག་ཨ་ནི་ཁྱེད་རང་ཡིན་ནའི་ཡག་པོ་རེད་ཟེར་གྱི་འདུག་འདི་ཡོང་དུས་སྒང་ལ་ཨ་ནི་ཁོ་རང་ད་སྦྲ་སིལ་དོན་གཅོད་ཕེབས་གཏན་འཁེལ་ཚར་བ་རེད། ད་རྗེས་སུ་ཡང་བཀའ་མོལ་འགྱུར་བ་ཕྱིན་བྱས་ག་རེ་བྱུང་རེད་ཟེར་ན། ད་ཨ་རི་དོན་གཅོད་བཏང་ན་ཟེར་བྱས་ཀྱི་བཀའ་མོལ་བྱུང་སོང་། འདི་དུས་སྒང་ལ་ལམ་སང་ཁས་ལེན་པའི་ངའི་ཐོག་ནས། ང་ཁོ་རང་སྦྲ་སིལ་དོན་གཅོད་ལ་བཏང་ཡག་ལ་ང་རང་ཐོག་ནས་འདོད་པ་ཡོད་ཡོད་དུས་སྒང་ལ་ཨ་རི་དོན་གཅོད་བཏང་ཟེར་དུས་ལམ་སང་ཁོ་རང་ཡིན་ད་ཡིན་བསམ་སོང་། ད་ག་རང་མོས་མཐུན་བྱས་པ་ཡིན། ད་ང་ལ་དཀའ་ངལ་ཅིག་ཡོད། དཀའ་ངལ་ག་རེ་ཡོད་རེད་ཟེར་ན། ཨ་རི་དོན་གཅོད་སྐལ་རྡོར་ལགས་རེད། སྐལ་རྡོར་ལགས་ངའི་གྲོགས་པོ་རེད། ཡིན་ནའི་ཁོ་རང་ལ་ལམ་སང་ཁ་པར་བཏང་བྱས། ད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཕ་གིའི་ཨ་རི་དོན་གཅོད་ཕེབས་ཡ་ང་ཡང་མོས་མཐུན་བྱས་ཚར་བ་ཡིན། ཁོ་རང་ཕེབས་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚུར་ལོག་ན་ཡག་པོ་འདུག་ཞུས་ཡིན། ད་ལས་སླ་པོ་ཡོད་མ་རེད། ཁོ་རང་ལོ་བཞི་ལས་ཡུན་ཚར་རྒྱུ་རེད་ད། ད་ཁྱེད་རང་མ་ཚར་གོང་ཚུར་ཤོག་ལས་སླ་པོ་ཡོད་མ་རེད། ཡིན་ངའི་གྲོགས་པོ་རེད། ཁྱེད་རང་ཨ་ནི་ལས་མཚམས་བཞག་བྱས་ཚུར་ཡོང་རོགས་བྱེད་ཞུས་པ་ཡིན། ཁོ་རང་ཡིན་ནའི་གང་ཟག་ཅིག་རེད་བ། ང་ཡང་ད་ལོ་བཞི་ཚང་མ་ཚར་བྱས་ལས་ཀ་བྱེད་དགོས་བསམ་གྱི་བསམ་གྱི་རེད་མ་གཏོགས་གཅིག་པས་ང་ལམ་སང་ལས་ཡུན་མ་ཚར་གོང་ལོག་ཡོང་གི་བསམ་གྱི་མ་རེད་བ། ཡིན་ནའི་ཁོ་རང་དགོས་པ་རྒྱུ་ཆ་ཚང་འགྲེལ་བཤད་རྒྱག་ཁོ་རང་འགྲིག་གི་རེད་ས། ཁོ་རང་འགྲིག་གི་རེད། ངས་ལོག་དགོས། ཁྱེད་རང་ཐག་ཆོད་པ་རེད། བྱས་བྱས། ཨ་ནི་ང་རང་གྲོགས་པོ་ཚུར་སྐད་བཏང་། རྡ་རམ་ས་ལ། ག་པར་ཡོང་དགོས་རེད་ཟེར་ན་རྡ་རམ་ས་ལ་རང་ཡོང་བྱས། ཨ་ནི་དེ་ལས་ཀ་བྱས་ན་ཡག་པོ་ཞེ་པོ་ཞིག་འདུག་ཟེར་ནས་ཁོ་རང་གིས་མོས་མཐུན་བྱས་པ་རེད། དེ་ཡིན་དུས་ད་མཁྱེན་དགོས་འདི་རེད་འདུག་དེ་ན་འགའ་ཤས་ཀྱིས་ཡང་ང་འཁོན་འཛིན་ཡོད་ཙང་འགྲེལ་བཤད་དེ་འདྲའི་ལན་ཡིན་པ་ནི་དེ་དུས་སྐབས་ནི་ཁོ་རང་ལ་ལས་ཀ་མ་གནང་འགྲིག་གི་རེད། སྦྲ་སིལ་གནང་རོགས་གནང་ཟེར་ཕུལ་ཡིན། དང་དུ་བླངས་ནས་ཕུལ། ང་རང་གྲོགས་པོ་ཡིན་ནའི་ཨ་རི་ཚུར་སྐད་བཏང་། ཁོ་རང་ཆེད་དུ། དངོས་གནས་རང་ང་གཉིས་བར་དུ་ལས་ཀ་ཡག་པོ་ཡོང་གི་རེད་བསམ་སོང་། བཀའ་ཤག་གི་རེ་བ་བྱས་པ་ནང་བཞིན་ཕྱག་ལས་གནང་གི་རེད་བསམ་སོང་། ཁོ་རང་ཨ་རིར་ཕེབས། ཨ་ནི་ད་སྤྱི་ཟླ་ལྔ་པ་དྲུག་པ་ལ་རེད། ད་དེ་དོན་ཚན་10་ལ་གསལ་བ་ནང་བཞིན་རེད། སྤྱི་ཟླ་བདུན་པ་ལ། ཨ་ནི་མ་གིའི་གང་ས་ལྡི་ལི་ནས་ང་ཚོ་དོན་གཅོད་ཁག་དང་ཨ་ནི་དྲིལ་བསྒྲགས་ལས་ཁུངས་ཀྱིས་ཁོ་རང་ཚོ་ལ་རྒྱལ་སྤྱིའི་གི་འགྲོ་སྟངས་འགྲོ་ལུགས་ཐོག་ལ་ཟབ་སྦྱོང་གནང་བསྡད་པའི་སྐབས་ལ། དེ་དུས་སྐབས་ལ་བུད་མེད་བཀའ་བློན་འོས་མི་ཚང་མས་མཁྱེན་གྱི་ཡོད་རེད། སུ་ཡིན་མེད། ཁོ་རང་ལ་ཁོ་རང་ཁང་པ་ལ་སྐད་བཏང་བྱས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཁྱེད་རང་བཀའ་བློན་བྱེད་རྒྱུ་ཡོད་མ་རེད་ད། སྲིད་སྐྱོང་འགྲིག་གི་མེད་པའི་མེད་རབས་གསུངས་འདུག་དང་པོ་ངས་ཧ་གོ་མ་སོང་། རྗེས་ལ་མ་གཏོགས་ཧ་གོ་མ་སོང་། དེ་གོ་དུས་ང་དངོས་གནས་ཡ་མཚན་རེད་སོང་། ཁོ་རང་གིས་ཕྱག་བཏང་བྱས་ང་འཁོན་འཛིན་མེད་ལས་ཀ་མཉམ་དུ་བྱེད་ཀྱི་ཡིན་དེ་འདྲ་གསུངས་སོང་སྟེ། ད་ང་རང་བཀའ་བློན་འོས་མི་བསྐོས་བྱས་ཕྱི་ཟླ་3པ་ལ་ཐར་ཡོད་མ་རེད། ད་ཕྱི་ཟླ་9པ་བཏང་དགོས་བསམ་བསྡད་ཡོད་རེད། ཁོ་རང་སྐད་བཏང་བྱས་པའི་ཆུ་ཚོད་4ཟེར་ག་ལ་གཤེ་གཤེ་བཏང་བྱས། ཟེར་བ་རེད། ཁོ་རང་ད་མང་པོ་གསུང་གི་འདུག་གང་ཟག་རྗེས་ལ་གསུང་དགོས་བྱུང་ན་ཁོ་རང་གསུང་གི་རེད། ག་རེ་གསུང་ཡོད་དམ་མེད། ཁོ་རང་མཉམ་དུ་ལས་བྱེད་གཉིས་མཉམ་དུ་དཔང་རྟགས་འདུག་དེ་འདི་གའི་ཚང་མ་ཆུ་ཚོད་4བཀའ་བཀྱོན་དང་མ་འདི་གནང་ཚར་བའི་ཞོར་ཁོ་རང་ཨ་ཞང་དང་ཕ་མ་ཚང་མར་གསུངས་ཤག་ང་འདི་འདྲ་འདི་འདྲ་ཟེར་གི་འདུག་དཔེ་ཁོ་རང་སེམས་ཤུགས་དུ་མ་སོང་ནས་བློ་ཕམ་ཞེ་པོ་བྱས་ཤག་གང་ཟག་ཡིན་པ་ཡིན་ནའི། ང་འདི་རྗེས་ལ་ཁོ་ཡོང་དུས་བློ་ཕམ་རང་བཞིན་བྱུང་སོང་། ཨ་ཙི། ང་ལས་ཀ་མཉམ་དུ་བྱེད་ཀྱི་ཡིན། རེ་བ་ཞེ་པོ་བྱས་ཡིན་ཏེ། ད་ཅི་འདི་ཨ་རི་ལ་ཕེབས་རྒྱུ་རེད། མ་ཕེབས་སྔོན་ནས་འདི་འདྲ་གནང་བ་ཡིན་ན་ག་འདྲ་ཡིན་ན་བསམ་སོང་། ད་ཡིན་ནའི་ཡང་ད་འོས་བསྡུ་ཚར་ཟིན་ཙང་འཚོ་བ་ད་ལྟའི་རྣོ་པོ་ཡོད་ཙང་འདི་འདྲའི་རྐྱེན་གྱིས་ཡིན་གྱི་རེད། ད་ཨ་རི་ལ་ཕེབས་ཚར་བའི་གཞུག་ལ་ཡར་རྒྱས་འགྲོ་གི་རེད་བསམ་སོང་། འདི་འདི་ནི་བཀོད་པ་ནང་བཞིན་རེད། སྤྱི་ཟླ་8པ་ནས་སྤྱི་ཟླ་4པ་བར་དུ་ད་ཨ་རི་གཞུང་ཌོ་ནལ་ཊམ་འོས་བསྡུ་ཐོབ་པ་རེད། སྲིད་གཞུང་གསར་པ་བྱུང་བ་རེད། ཞི་ཅིན་ཕིང་ཨ་རི་ལ་ཕེབས་པ་རེད། ད་ང་ཚོ་གཞུང་གི་སྙན་ཐོ་ཅིག་དགོས་རེད་བ། ད་གཞུང་འཕོ་འགྱུར་ཕྱིན་སོང་། འགྱུར་བ་དེ་འདྲ་འགྲོ་གི་འདུག་ཨ་རིའི་སྲིད་ཇུས་དེ་འདྲ་འགྲོ་གི་འདུག་ཞེས་བྱས་ནམ་རྒྱུན་ཡིན་ན་སྙན་ཐོ་བཏང་བའི་ལུགས་སྲོལ་ཡོད་རེད། ཟླ་བ་8རིང་ག་ལ་སྙན་ཐོ་གཞུང་འབྲེལ་གྱི་སྙན་ཐོ་གཏིང་ཟབ་པ་ཅིག་བྱུང་ཡོད་མ་རེད། ད་ཁོ་རང་ས་གནས་ཁག་མང་པོ་ཕེབས་ཡ་ལ་བཀའ་དྲིན་ཞུ་གི་འདུག་ཁོ་རང་ཟེར་གི་འདུག་ས་གནས་27ཕེབས། ས་གནས་27ཕེབས་ཡ་ཚང་མ་དྲིལ་བསྒྲགས་ལས་ཁུངས་བརྒྱུད་ནས་ཡོང་དགོས་ཁོ་རེད། ང་དྲིལ་བསྒྲགས་བཀའ་བློན་གྱི་རེད། སྲིད་སྐྱོང་གི་ལས་ཐོག་རེད། བཀའ་འཁྲོལ་ཚང་མ་གནམ་གྲུ་ཕེབས་མཁན་གཅིག་ཕེབས་མཁན་བཀའ་འཁྲོལ་ཚང་མ་བཀའ་ཤག་ཐག་ཆོད་རེད་བ། སྲིད་སྐྱོང་ལ་བཀའ་འཁྲོལ་གནང་དགོས་རེད། ཅི་གང་བཀག་མེད། ད་ག་པར་ཕེབས་ཀྱི་ཡིན་ན་བཀའ་འཁྲོལ་གནང་རྐྱང་བྱས། བཀའ་འཁྲོལ་གནང་རྐྱང་། ཁེ་ན་ཌ་ག་ཚོད་ཕེབས་ནས་ཤེས་ཀྱི་མེད། ནིའུ་ཡོག་ག་ཚོད་བཀའ་འཁྲོལ་གནང་རྐྱང་། བཀའ་འཁྲོལ་གཅིག་ཀྱང་བཀག་མྱོང་མེད། ད་ག་པར་ཕེབས་ཀྱི་ཡིན་ན་ཕེབས་ཤོག་ཡིན་ནའི་སྙན་ཐོ་འབྱོར་ཡོད་མ་རེད། ད་འདི་ག་འདྲ་ཡིན་ན་ཞེས་བྱས། ད་ང་ཚོ་སེམས་འཚབ་ག་རེ་བྱུང་བ་རེད་ཟེར་ན། ཞི་ཅིན་ཕིང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཕེབས་པའི་སྐབས་དོལ་རྒྱལ་རྗེས་འབྲང་པ་དྲུག་རེ་བདུན་རེ་ཅིག་གིས་ཞི་ཅིན་ཕིང་སྣེ་ལེན་ཞུས་བཞག་སྣེ་ལེན་ཞུ་ག་བཅར་བཞག་ཟེར་དུས་སྒང་ལ་སེམས་འཚབ་རང་བཞིན་སྐྱེས་པ་རེད། གང་ཟེར་ན་དྲིལ་བསྒྲགས་ལས་ཁུངས་ཀྱི་standing order ཟེར་གི་རེད། འདི་ལམ་སྟོན་ངེས་པར་དུ་གནང་དགོས། ལམ་སྟོན་ག་རེ་ཡོད་ཟེར་ན་དོལ་རྒྱལ་རྗེས་འབྲང་པ་འབྲེལ་བའི་ཐོག་གནས་ཚུལ་ག་རེ་ཡིན་པ་ཡིན་ན་ཡང་དོན་གཅོད་ནས་འཕྲལ་དུ་སྙན་ཐོ་བཏང་དགོས་སྐོར་དྲིལ་བསྒྲགས་ལས་ཁུངས་ལ་སྙན་ཐོ་འབྱོར་ཡོད་མ་རེད། མ་འབྱོར་ཙང་ད་ང་ཚོ་ག་རེ་བྱས་པ་རེད་ཟེར་བྱས་ཁོ་རང་ལ་ཡི་གེ་གཉིས་པ་བཏང་ཡ་དེ་འདི་རེད། ག་རེ་བྱས་པ་རེད་ཟེར། དེ་ནས་གཅིག་དེ་ག་རེ་ཟེར་ན་ང་ཚོ་ཕ་གིའི་ག་ས་ནིའུ་ཡོག་ལ་ལས་བྱེད་བསྐོ་ཡ་དེ་ཨ་ནི་གང་ཟག་དེ་བསྐོ་གི་ཡིན་ཟེར་ཁོ་རང་གསལ་བསྒྲགས་གནང་བ་རེད། ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་པ་ཡིན་ན་གཞུང་གི་རེད་ད། འགྲོ་སྟངས་འགྲོ་ལུགས་ལ་དང་པོ་བཀའ་ཤག་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད། བཀའ་འཁྲོལ་མ་ཐོབ་བར་དུ་གསལ་བསྒྲགས་བྱེད་ཆོག་གི་ཡོད་མ་རེད། ཡིན་ནའི་ང་ཚོ་རྒྱ་ཡིག་འབྲེལ་མཐུད་པ་ཨ་ནི་ང་ཚོ་ཕ་གིར་ནིའུ་ཡོག་ལ་ག་ཚོད་རེད། བོད་མི་སྒྲིག་འཛུགས་ཟེར་ནས་དོན་གཅོད་ཚབ་བྱས་བྱས་ལས་བྱེད་བསྐོ་གི་ཡིན་ཟེར་གསལ་བསྒྲགས་གནང་ཡ་དེ་ག་རེ་ག་རེ་མ་འགྲིག་པ་ཆགས་ཡོད་རེད་ཟེར་ན། དེ་འདྲའི་གསལ་བསྒྲགས་གནང་གི་ཡིན་ན་དང་པོ་བཀའ་འཁྲོལ་དགོས་རེད། བཀའ་འཁྲོལ་ཡོད་ན་གསལ་བསྒྲགས་གནང་ན་འགྲིག་གོ། འགྲོ་སྟངས་རང་རེད་བ། རྗེས་ལ་བཀའ་ཤག་གིས་ཨ་ནི་འདི་འགྲིག་གི་མ་རེད་ཟེར་ན་གསལ་བསྒྲགས་གནང་ཚར། ཨ་ནི་འགྲིག་གི་མ་རེད་ཟེར་ན། མི་མང་གི་ལེན་པོ་ཡོད་མ་རེད་བ། གཅིག་བྱས། གཉིས་ནས་ནིའུ་ཡོག་ལ་སྐུ་ཚབ་ཟེར་ནའི་རེད། ལས་བྱེད་ཀྱི་དོན་གཅོད་ཀྱི་ལས་བྱེད་ཅིག་བསྐོ་དགོས་འདུག་བསྐོ་དགོས་མི་འདུག་ཟེར་ཡ་དེ་དེ་སྔ་ནས་བཀའ་ཤག་ནས་དོན་གཅོད་ལ་ལས་བྱེད་ཅིག་ཉི་མ་གཉིས་གཉིས་གསུམ་གསུམ་བཏང་གི་ཡོད་རེད་ཕ་གི་ལ། ང་ཚོ་ཁོ་རང་ག་རེ་ལབ་ཡོད་རེད་ཟེར་ན་ལས་བྱེད་དགོས་ཀྱི་འདུག་དགོས་ཀྱི་མི་འདུག་ནིའུ་ཡོག་ལ་མི་ག་ཚོད་ཐུག་ག་ཡོང་གི་འདུག་ཡོང་གི་མི་འདུག་འདི་ག་ཚང་མ་ཐོ་རྒྱབ་ཤོག་ལས་བྱེད་ཟླ་བ་6འགྲོ་བ་རེད། ཡང་ཟླ་བ་6བཏང་། འདི་ནས་ཟླ་བ་6བཏང་ནས་ཁོ་རང་མཐའ་མ་སྙན་ཐོ་ག་རེ་བྲིས་པ་རེད་ཟེར་ན་ནིའུ་ཡོག་ལ་མི་ཉི་མ་རེ་ལ་མི་ལྔ་དྲུག་ཙམ་ཡོང་གི་མི་འདུག་ཉི་མ་གཉིས་ནང་ལ་མི་13་14ལས་ཡོང་གི་མི་འདུག་འདིའི་དཔྱ་ཁྲལ་ལག་དེབ་དང་འདྲེས་པ་རེད་ཤག་ཟེར་མང་ང་། འདི་སོང་ཙང་ལས་བྱེད་མ་བསྐོས་ན་འགྲིག་གི་འདུག་ཟེར་ལབ་བྱས། ལས་བྱེད་ཕ་གིར་ལོ་གཅིག་དང་ཕྱེད་ཀ་འགྲོ་ངེས་ཀྱི་སྙན་ཐོ་ནང་མཇུག་བསྡོམས་འདི་རྒྱག་ཡོད། ཨ་ནི་ཕ་གིར་ལས་བྱེད་བསྐོས་བྱས་ནིའུ་ཡོག་མི་ཐུག་མཁན་ཞེ་དྲག་མེད་པ་ཡིན་ན་བསྐོས་ན་ཆོག་འདུག་ཞེས་བྱས་བསྡོམས་འདི་རྒྱག་ཡོད་དུས་བཀའ་ཤག་གིས་འདི་འདྲས་ཞིག་ག་ལ་གནས་བསྡད་ཡོད། གནས་འདི་ཡོད་དུས་བཀའ་ཤག་ལ་གྲོས་བསྡུར་མེད་པ་བཀའ་འཁྲོལ་མེད་པ་ཨ་ནི་ང་ཚོ་ལས་བྱེད་འདི་འདྲས་ཞིག་བསྐོ་གི་ཡིན་ད། ཡང་ད་བཀའ་ཤག་བཀའ་འཁྲོལ་ཡོད་ནས་ཟེར་ནས་རེད། འདི་འདྲས་ཟེར་ན་འགྲིག་གི་རེད་དེ། མིང་བོས་བྱས་གསལ་བསྒྲགས་བྱས་པ་ཙམ་གྱིས་སྤྱི་ཚོགས་ནང་གོ་གནས་ཐེབས་བསྡད་དགོས་དེ་ཆ་ཕུ་ནུའི་ཟེར་ཆོག་ཆ་ཕུ་ནུའི་གང་ཟེར་ན་བཀའ་ཤག་གི་བཀའ་འཁྲོལ་ཐོབ་བཀའ་གནང་བ་འདི་ལག་བསྟར་བྱེད་དགོས་རེད་བ། འདི་ག་ལ་ང་ཚོ་ཡི་གེ་དང་པོ་འདི་དང་ཁྱེད་རང་ཆ་ཕུ་ནུ་བྱེད་ཀྱི་མི་འདུག་ཡི་གེ་འདི་རེད། ཡི་གེ་གཉིས་པ་བཏང་ཡ་དེ་ད་ག་རང་རེད། དོལ་རྒྱལ་རྗེས་འབྲང་པ་ཞི་ཅིན་ཕིང་ལ་ནི་ཕ་གིར་ཕེབས་བསུ་བཅར་ཤག་འདི་ངེས་པར་དུ་སྙན་ཐོ་འཇོག་དགོས་དགོས་པ་རེད། སྙན་ཐོ་མ་འཇོག་པ་གང་ཕྱིན་འདི་རེད། སྙན་ཐོ་བཏང་ཤོག་ཟེར་དེ་རེད། ད་དེ་ནས་གནས་ཚུལ་གཞན་དག་ཅིག་འདི་ག་རེ་ཟེར་ན། ཕྱོགས་གཅིག་ལྟ་དུས་སྐོར་ཆུང་མདོག་ཁ་པོ་ཡོད་རེད་དེ། ཕྱོགས་གཅིག་ནི་ཆེན་པོ་རེད། འདི་ག་རེ་ཟེར་ན། ཨ་རིའི་དོན་གཅོད་པད་མ་ཚེ་རིང་ལགས་ཀྱིས་ ང་ཁེ་ན་ཌ་བསྡད་པ་འབྱོར་ས་ཊེག་སི་མེ་སེ་ཇི་འབྱོར་སོང་། རྗེས་ལ་ཞལ་པར་འབྱོར་སོང་། རྗེས་ལ་ཡིག་ཐོག་རང་འབྱོར་རེད། འབྱོར་བྱས་ག་ལབ་འདུག་ཟེར་ན། ཨ་རིའི་ཕ་གི་དངུལ་ཁང་གི་ཝ་ཤིང་ཊོན་ཌི་སི་དངུལ་ཁང་གིས་ག་ལབ་འདུག་ཟེར་ན། ང་ཚོའི་དོན་གཅོད་ཀྱི་ཨེ་ཀའུན་ཊི་ཡོད་རེད་པ། ཁག་འགའ་ཤས་ཡོད་རེད། འདི་གའི་ཚང་མ་སྤྱི་ཟླ་7པའི་ཚེས་16ཡིན་ཟེར། འདིའི་སྔོན་ལ་སྒོ་རྒྱག་གི་ཡིན་ཟེར་གྱི་འདུག་དེ་ཚོ་ང་ཚོའི་དངུལ་ཡོད་ཀྱི་འདི་གའི་ཚང་མ་གཙང་མ་བཟོས་ན་མ་གཏོགས་སྒོ་རྒྱག་གི་ཡིན་ཟེར་གྱི་འདུག་གཙང་མ་བཟོ་དགོས་འདུག་ད་ཁོ་རང་ཡིག་ཐོག་རང་སླེབས། ཡིག་ཐོག་སླེབས་ཡོང་དུས་སྐབས་ལ་ང་ཚོ་དྲིལ་བསྒྲགས་ལས་ཁུངས་རེད། བཀའ་ཤག་ལ་ཚ་གི་ཚི་གི་ཆགས་པ། ད་དངོས་གནས་རང་ད་ག་ཚོད་ཉི་མ་20ཙམ་ལས་མི་འདུག་སྤྱི་ཟླ་7པའི་ཚེས་16ཟེར་དུས་སྐབས་ཉི་མ་20ཙམ་ལས་མེད་དུས་སྐབས་འདིའི་ནང་ལ་དངུལ་ཁང་འདི་གའི་ཚང་མ་གཙང་མ་བཟོས་ལབ་དུས་སྐབས་ལ་གཞན་མའི་སྒོ་རྒྱག་གི་ཟེར་དུས་ལ་ང་ཚང་མ་སེམས་འཚབ་སྐྱེ་གི་རེད་བ། ད་ཕ་གིར་བཞག་པའི་དངུལ་འདི་རྦད་ཁོ་རང་གཞུང་བཞེས་བཏང་གཞུང་བཞེས་འགྲོ་ས་རེད། ད་ང་ཚོ་གི་འདི་ཨ་ནི་གཙང་མ་བཟོས་ཤོག་ལབ་བྱས་ཨ་རིའི་ཌོ་ལར་ས་ཡ་1་དང་600,000ད་ང་ཚོ་གཏོར་གཏོར་ཟེར་བར་བགོ་འགྲེམས་བྱས། དོན་གཅོད་ཁག་བདུན་ལ་བགོས་པ་རེད། ད་བསམ་བློ་བཏང་ན་དོན་གཅོད་ཁག་བདུན་ལ་ཨ་རིའི་ཌོ་ལར་ས་ཡ་1་དང་600,000རེད། ད་དོན་གཅོད་རེ་རེ་100,000འབྱོར་རེ་རེ་200,000འབྱོར་རེ་4,000འབྱོར་རེ་5,000ཡོད། ད་ང་ཚང་མ་མཁྱེན་གྱི་རེད་བ། ཁེ་ན་ཌ་ལ་ཁྲལ་གྱི་འགྲོ་སྟངས་ག་རེ་རེད་ཟེར་ན། ཁྱེད་རང་གི་ཨེ་ཀའུན་ཊི་ནང་ལ་100,000་200,000འདི་འདྲ་འབྱོར་ཡོད་པ་ཡིན་ན། ལོ་མཚམས་ལ་ཁྲལ་རྒྱག་ག་འགྲོ་བའི་སྐབས་ལ་ཁྲལ་ཕོམ་ཤོག་རྒྱག་དགོས་རེད་བ། ཕོམ་ཤོག་རྒྱག་དུས་100,000ཐེབས་པ་ཡིན་ན་ཁྲལ་རྒྱག་དགོས་རེད་རྒྱག་དགོས་མ་རེད། ཁྱེད་རང་ཡོང་འབབ་ཐེབས་པ་འདུག་ཟེར་གྱི་རེད་བ་ད། ད་དོན་གཅོད་ཁག་བདུན་ལ་ཨ་རིའི་ཌོ་ལར་ས་ཡ་1་དང་600,000དགོས་པ་རེད་ད། ད་ང་ཚོ་ཉེན་ཁ་དེ་འཁྱེར་བ་ང་ཚོ་ནི་རྦད་ཁོ་རང་དངུལ་མེད་པ་ཆགས་པ་ལས་དེ་བགོ་འགྲེམས་བྱས་བཞག་ན། ད་ང་ཚོ་ཊ་རན་སི་ཕར་དངུལ་ཊ་རན་སི་ཕར་གྱི་འགྲོ་སོང་འགྲོ་དགོས་རེད་ད། ཁྲིམས་ཐོག་ནས་ཉེན་ཁ་ཁྲལ་ཐོག་ནས་ཉེན་ཁ། ད་ཉེན་ཁ་ཡོད་རེད་དེ། ད་ང་ཚོ་རྦད་ཁོ་རང་དངུལ་མེད་པ་ཆགས་ན་ཡག་པོ་ཡོད་མ་རེད། དངུལ་དོན་གཅོད་ཁག་བདུན་ལ་བགོ་རྒྱབ། དོན་གཅོད་ཁག་ཡིན་པ་ཡིན་ན་ཡང་ད་དེ་དངུལ་ཕོན་ཆེན་པོ་དེ་འདྲ་ལས་ཉེན་ཁ་ཞེ་པོ་ཞིག་འདུག་ང་ཚོ་ཁྲལ་ཐོག་ནས་ཉེན་ཁ་ཡོང་གི་རེད། ཨ་ནི་ག་སོ་གི་རེད། ཁྲིམས་ཐོག་ནས་ཉེན་ཁ་ཡོང་གི་རེད། བྱས་བྱས་ལབ་པ་རེད་དེ། ནི་ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་དངུལ་ཉར་དགོས་རེད་ཟེར་ལབ། རྗེས་ལ་ག་རེ་ཐོན་པ་རེད་ཟེར་ན། དོན་གཅོད་ཀྱི་བེང་མེ་ནེ་ཇར་ཐུག་མི་འདུག་བ། དངོས་གཞི་བེང་མེ་ནེ་ཇར་ཐུག་བྱས་ཁྱེད་རང་ཚོ་ང་ཚོ་ནོ་ཊིས་འདི་འདྲ་ཞིག་བཏང་བཞག་འདི་ག་རེ་རེད། འདི་འདྲ་ཞིག་མ་གནང་རོགས་གནང་ཟེར་ནས་ཞུ་དགོས་ཀྱི་ཡོད་རེད་བ། འདི་རྩ་ནས་ཞུས་མི་འདུག་རྗེས་ལ་ནི་ང་ཚོ་དངུལ་ཚང་མ་བགོ་འགྲེམས་བྱས་ཚར་བའི་གཞུག་ལ་བེང་མེ་ནེ་ཇར་མཇལ་ཤག་བེང་མེ་ནེ་ཇར་ནས་སྐད་ཆ་བཤད་ཚར་བའི་གཞུག་ཨ་ལས་བེང་ཨེ་ཀའུན་ཉར་ན་འགྲིག་གི་རེད་ཟེར་གྱི་འདུག་ས། ད་བེང་ཨེ་ཀའུན་སྒོ་རྒྱག་ཡོད་མ་རེད། ད་ཌོ་ལར་ས་ཡ་1་དང་600,000འགྲོ་ཚར་རེད། དོན་གཅོད་ཁག་བདུན་ལ། དོན་གཅོད་ཁག་བདུན་ཚང་མ་སེམས་འཚབ་སྐྱེ་གོ། ད་དངོས་གནས་རང་མཇུག་མ་ཁྲལ་རྒྱག་མཁན་གྱི་རྙོག་དྲ་བཤད་ག་སླེབས་ན། ཁྲིམས་ཐོག་ནས་རྙོག་དྲ་བཤད་ག་སླེབས་ན་ག་རེ་བྱེད་ཀྱི་རེད་ཟེར། ད་གལ་ཏེ་ང་ཚོ་10%ཁྲལ་རྒྱག་པ་བྱུང་བ་ཡིན་ནའི་རེད་ད། ཨ་རིའི་ཌོ་ལར་ས་ཡ་1་དང་600,000རེད། 10%ལབ་པ་ཡིན་ན་ཡང་ཨ་རིའི་ཌོ་ལར་106,000། ཨ་རིའི་ཌོ་ལར་106,000རྒྱ་གར་དངུལ་དགོས་པ་ཡིན་ན་རྒྱ་གར་སྒོར་མོ་ཀོ་རོར་1ཟེར་ཁྲལ་རྒྱག་དགོས་རེད་ད། དངུལ་ཤོར་འགྲོ་གི་རེད་ད། ཨ་རིའི་སྒོར་མོ་རྒྱ་གར་གྱི་ཀོ་རོར་1ཡིན་པ་ཡིན་ན་ལས་བྱེད་30གི་ཕོགས་རེད་ད། ཨ་ནི་རྒྱ་གར་སྒོར་མོ་ཀོ་རོར་1ཟ་ཡ་ལས་སླ་པོ་ཡོད་མ་རེད་བ། ད་ང་ཚོས་བཏང་ཤག་ཊ་རན་སི་ཕར་ཨོར་ཌར། ཊ་རན་སི་ཕར་འདི་ང་ཚོ་ཕིས་གི་སྤྲད་དགོས་ཀྱི་རེད། ད་དོན་གཅོད་ཁག་བདུན་ལ་ཁྲིམས་ཐོག་ནས་རྙོག་དྲ་ག་རེ་ཡོང་གི་རེད། ཁྲལ་ཐོག་ནས་རྙོག་དྲ་ང་ཚོ་ཤེས་ཀྱི་ཡོད་མ་རེད་ད། ད་ཉུང་མཐའ་ལ་ནོ་ཊིས་འདི་འདྲས་སླེབས་སོང་ལབ་པ། ནོ་ཊིས་འདི་འཁྱེར་བྱས་བེང་མེ་ནེ་ཇར་ཕྱིན་བྱས་ཁྱེད་རང་ནོ་ཊིས་འདི་འདྲས་བཏང་བྱས་ཐུགས་རྗེ་གཟིགས་འདི་འདྲས་མ་གནང་རོགས་གནང་ཞུ་དགོས་ཀྱི་ཡོད་རེད་བ། ད་ཞིབ་འཇུག་དེ་ག་ཟེར་ད་བྱེད་དགོས་རེད་བ། མ་བྱས་བྱས་དངུལ་གཏོར་ན་བ་དེ་འགྲིག་གི་མི་འདུག་བྱས་བྱས་ཡིག་ཐོག་རང་སླེབས་པ། ང་ཚོས་ཚ་གི་ཚི་གི་བྱས་དངུལ་བཀྲམ་བཞག་ད། བཀྲམ་ཚར་བའི་གཞུག་གུ་ལ་བེང་མེ་ནེ་ཇར་སྐད་བཤད་ག་འགྲོ་ན་བེང་མེ་ནེ་ཇར་དངུལ་ཁང་དེ་ཉར་ན་འགྲིག་གི་རེད་ཟེར་གི་འདུག་ལབ་ཡི་གེ་སླེབས་ད། ད་དངུལ་བཀྲམ་ཚར། ད་དོན་གཅོད་འདི་གའི་བདུན་འདི་གའི་དངུལ་འབྱོར་རྒྱུ་དེ་ག་རེ་ག་རེ་ཆགས་དགོས་ཡོད་མེད་ཧ་གོ་གི་མ་རེད། ད་དེ་འཐུས་ཤོར་རེད་འདུག་རེད་མི་འདུག་རྣམ་པ་ཚོ་ལ་བེང་ནས་ནོ་ཊིས་སླེབས་པ་ཡིན་ན་རེད། ད་ཁྱེད་རང་གི་ཨེ་ཀའུན་ཊི་སྤྱི་ཟླ་7པའི་ཚེས་16ལ་ང་ཚོ་སྒོ་རྒྱག་གི་ཡིན་ཟེར་ལབ། ལམ་སང་ཕྱིན་གྱི་བེང་མེ་ནེ་ཇར་ང་ནོ་ཊིས་དེ་འདྲས་སླེབས་སོང་། ག་རེ་རེད་ག་རེ་རེད། དེ་འདྲས་མ་གནང་རོགས་གནང་། ང་ཁུངས་སྐྱེལ་བྱེད་ག་འགྲོ་གི་རེད་བ། འགྲོ་ཡོད་མ་རེད། ད་ག་ནང་བཞིན་ང་ད་འདི་ནང་བཞིན་བཀོད་ཡོད། སྲིད་སྐྱོང་ཡོང་གི་ཡོད། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ། Senate Majority Leader, Senate Foreign Relations Committee འཐུས་མི་དེ་ཐུག་ཐུབ་ན་ཡག་པོ་ཡོད་རེད་ཟེར་དུས་སྒང་ལ་ང་ཕ་གིར་སླེབས་དུས་ཁོ་རང་ངོ་སྤྲོད་གནང་ཐུབ་ཡོད་མ་རེད། དེ་དུས་སྒང་བྱང་ཨ་རིའི་སྤྱི་འཐུས་པད་མ་ཆབ་མཚོ་ཚང་ངས་ཁ་པར་བཏང་ཡིན་མོ་རང་ལ། ཁྱེད་རང་དེ་སེ་ནེ་ཊར་དེ་འདྲས་ཡོད་ན་ངོ་སྤྲོད། ཨ་ནི་ཡུ་ཊ་གི་སེ་ནེ་ཊར་གཉིས་ངོ་སྤྲོད་གནང་སོང་། དེ་ནས་ཡང་སེ་ནེ་ཊར་ཊོམ་ཀོ་ཊོན་ཊྲམ་དང་འབྲེལ་བ་ཡག་པོ་ཞེ་པོ་ཡོད་རེད་ཟེར་གི་འདུག་སྲིད་འཛིན་ཊྲམ་དང་འབྲེལ་བ་ཡག་པོ་ཞེ་པོ། འདི་ལ་ནི་ཨ་རིའི་དོན་གཅོད་ཟུར་པ་སྐད་ཐོག་ཁ་པར་བཏང་བྱས་ང་ཊོམ་ཀོ་ཊོན་ཐུག་དགོས་འདུག་ཟེར་ལབ་བྱས་ངོ་སྤྲོད་ཅིག་བྱས་པ་རེད། ཐུག་ཡ་དེ། ད་ཅི་ཟེར་བའི་རྒྱུ་མཚན་ག་འདི་རེད། ད་གནས་ཚུལ་འདི་གའི་མང་པོ་ཐོན་ཡོང་དུས་རང་བཞིན་བཀའ་ཤག་དོགས་པ་ཟ་ཡ་འགོ་བཙུགས་གོ། ཆེད་དུ་མངགས་ནས་འཐུས་ཤོར་བཏང་གི་ཡོད་ན། ཡང་མིན་ན་ཚགས་ཚུད་པོ་གནང་གི་མེད་ན། ཆེད་དུ་མངགས་འཐུས་ཤོར་ད་པན་བརྡ་སྤྲོད་བྱ་ནི་བཟོ་བ་ད་བཀའ་བློན་འོས་མི་དེ་ལ་ཁྱེད་རང་བཀའ་བློན་བྱེད་རྒྱུ་ཡོད་མ་རེད་ད། སྲིད་སྐྱོང་མཉམ་དུ་ལས་ཀ་བྱེད་ན་ཆོག་ཡོད་མ་རེད་ཟེར་སེམས་ཤུགས་བཅག་བསྡད་པ་ཡིན་ན། ད་ཀུན་སློང་ག་རེ་ཡིན་ན་ཟེར་ཞིག་འདུག་བ། ཕྱག་ལས་གནང་འདོད་ཡོད་ན་མེད་ན་ཟེར། ང་ཚོས་རེ་བ་ཞེ་པོ་ཞིག་བཏང་ཡོད། ཕྱག་ལས་དེ་འདྲ་གནང་བ་ཡིན་པ་ཡིན་ན། གྲོས་ཚོགས་འཐུས་མི་ནི་ངོ་སྤྲོད་བྱེད་ཐུབ་ཀྱི་མི་འདུག་རང་བཞིན་གྱི་དང་པོ་ཡིད་ཆེས་རེ་བ་བྱེད་ཅིག་བསྐོས་པ་རེད། ངས་ད་གིན་ཞུས་པ་ན་སྦྲ་སེལ་ཕེབས་རོགས་གནང་། ཨ་རི་ཕེབས་རོགས་གནང་བསྐོས་པ་རེད། གཅིག་གནང་གཉིས་གནང་གསུམ་གནང་བྱེད་དུས་བཀའ་ཤག་ནང་ལ་ད་ག་འདྲ་རེད། ཞི་ཅིན་ཕིང་དོལ་རྒྱལ་རྗེས་འབྲང་པ་ཕེབས་བསུ་ཞུ་ག་ཞུ་དུས་ཁ་ལ་སྙན་ཐོ་འབྱོར་གི་མི་འདུག་ཟླ་བ་8་ནང་ལ་སྙན་ཐོ་འབྱོར་གི་མི་འདུག་ཟེར། རང་བཞིན་གྱི་དོགས་པ་ཟ་ཡ་འགོ་བཙུགས་བྱས་ཡིད་ཆེས་དེ་བརླག་ཡ་འགོ་བཙུགས་བཙུགས་འདུག་གོ། ད་རྡོག་རྡོག་བཤད་ན་འདི་ག་རེད་རྒྱུ་མཚན། ད་དེ་ནས་ད་ད་ལྟ་ཁྱེད་རང་གི་དོན་ཚན་བརྒྱད་པ་དེ་རེད། དོན་ཚན་བརྒྱད་པ་འདི་ནང་ལ་ད་དེ་འདི་རེད། མདོར་བསྡུས་ནས་ཞུས་པ་ཡིན་ན། སྔོན་མ་ང་ཚོ་དོན་གཅོད་ཁང་འདི་ནིའུ་ཡོག་གི་Tibet Fund ནང་ལ་ཡོད། Tibet Fund ཁང་པ་འདི་ནང་ལ་དོན་གཅོད་མཉམ་དུ་ཡོད། ད་ང་ཚོ་2013-14་ལོ་ལ་ད་ང་ཚོ་དོན་གཅོད་ཁང་མར་ཝ་ཤིང་ཊོན་ཌི་སི་སྤོས་ཀྱི་ཡིན། 2012་ནས་བཀའ་མོལ་བྱུང་སོང་། མར་སྤོས་ཀྱི་ཡིན། གང་ཟེར་ན། ང་ཚོ་ཝ་ཤིང་ཊོན་ཌི་སི་སྤོས་བྱས་ཐད་ཀར་ཨ་རི་གཞུང་དང་ཨ་རི་གྲོས་ཚོགས་ལ་འབྲེལ་བ་བྱེད་ཐུབ་ངེས་ཤིག་དགོས་འདུག་འདི་5་དང་50་ཆ་ཤས་རེད། ཨ་རི་གྲོས་ཚོགས་ཨ་རི་གཞུང་མཉམ་ཐད་ཀར་འབྲེལ་བ་བྱེད་དགོས་ཀྱི་འདུག་དེ་ཚོ་ང་ཚོ་དོན་གཅོད་ཁང་མར་སྤོས་ཀྱི་ཡིན། ད་བཀའ་ཤག་ཐག་ཆོད། ཆོད་དུས་སྒང་ལ་ནི་Tibet Fund ལ་ཐད་བྱས་སྲིད་སྐྱོང་རང་ཡིན། དེ་དུས་སྒང་ལ་དོན་གཅོད་བློ་བཟང་སྙན་གྲགས་ལགས། ང་ཚོ་ཕྱིན་ཅིག་སྐད་ཐོག་མཉམ་དུ་ཡིན། ཨ་ནི་Tibet Fund གི་འགན་འཛིན་ལྷན་ཚོགས་ལ་ག་རེ་ཞུས་པ་རེད་ཟེར་ན། ད་ལྟ་Tibet Fund ཁང་པ་འདི་ནང་ལ་ད་ལྟ་བར་དུ་ང་ཚོའི་གི་དོན་གཅོད་ཁང་ཁང་གླ་སྤྲད་བསྡད་ཡོད་རེད། ཡིན་ནའི་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ཁང་པ་འདི་ཉོས་པའི་སྐབས་ལ་དོན་གཅོད་ཆེད་དུ་ཉོས་རེད་ཟེར་མཁན་མང་པོ་ཡོད་རེད། དོན་གཅོད་ཁང་པ་ཉོ་ཡ་ཆེད་དུ་ཞལ་འདེབས་རྒྱག་ཡིན་ཟེར་མཁན་མང་པོ་ཡོད་རེད། Tibet Fund གིས་ཉོས་ཡིན་ཟེར་གྱི་ཡོད་རེད། འདི་ག་ལ་གནས་ཚུལ་ཅིག་ཡོད་རེད། ད་འདི་གཙང་མ་བཟོ་ཡ་ཆེད་དུ་ང་ཚོ་ཝ་ཤིང་ཊོན་ཌི་སི་སྤོས་འགྲོ་གི་ཡོད། ཨ་ནི་དོན་གཅོད་ཀྱི་ཀ་ལ་འདི་ཁང་པ་འདི་ནས་དོན་གཅོད་ཀྱི་ཀ་ལ་འདི་བོད་མི་སྒྲིག་འཛུགས་ལ་དངུལ་གནང་རོགས་གནང་། དངུལ་འདི་གནང་བ་ཡིན་ན་དངུལ་འདི་འཁྱེར་བྱས་ང་ཚོ་ཝ་ཤིང་ཊོན་ཌི་སི་ཁང་པ་ཉོ་གི་ཡིན། འདི་བྱས་པ་ཡིན་ན་ནིའུ་ཡོག་གི་ཁང་པ་འདི་Tibet Fund ལ་དར་འགྲོ་གི་རེད། ང་ཚོའི་ནང་ཁུལ་གྱི་གནས་ཚུལ་མེད་པ་གཙང་མ་ཆགས་འགྲོ་གི་རེད། གང་ཟེར་ན། ཁང་པ་འདི་དོན་གཅོད་ཀ་ལ་ཡོད་རེད་ཟེར་ཏེ་ཀ་ལ་ང་ཚོ་གནང་རོགས་གནང་། བྱས་བྱས་ང་ཚོ་བཤད་རེས་ཐུག་ཐུག་དུས་སྒང་ལ་Tibet Fund ཡིན་པ་ནི་འགན་འཛིན་ལྷན་ཚོགས་ཡིན་ནའི་ཡང་ང་ཚོ་བཀའ་མོལ་ཕར་ཚུར་གནང་མཐའ་མ་དེ་དཔེ་ཡག་པོ་བྱུང་སོང་། འགྲིག་གི་འདུག་ད་མུ་མཐུད་བྱེད་ཀྱི་ཡིན། ཁྱེད་རང་ཚོ་ཝ་ཤིང་ཊོན་ཌི་སི་སྤོས་ཀྱི་ཡིན་པ་ཡིན་ན། ཨ་ནི་ང་ཚོ་Tibet Fund ཡིན་པ་ཡིན་ནའི་དངུལ་གནང་གི་ཡིན། དོན་གཅོད་ཀྱི་ཀ་ལ་དེ་གནང་གི་ཡིན། ག་ཚོད་དགོས་རེད་ཟེར་གི་འདུག་ང་ཚོས་ད་ས་ཡ་2་དགོས་ཡོད་ཞུས། ཌོ་ལར་ས་ཡ་2། ཨ་ནི་ང་ཚོ་ཕར་ཅིག་ཚུར་ཅིག་བཀའ་མོལ་བྱས་བྱས་Tibet Fund གིས་ང་ཚོ་ད་དོན་གཅོད་ཀྱི་ཀ་ལ་འདི་རེད། ད་ཁང་པ་འདི་གི་དོན་གཅོད་ཀ་ལ་ས་ཡ་1་དང་50000་གནང་གི་ཡིན་གསུངས་སོང་། ཨ་ནི་དཔེ་ཡག་པོ་བྱུང་ཤག་ད་ས་ཡ་1་དང་50000་གནང་ན་འགྲིག་གི་འདུག་ཞུས། འདིའི་སྒང་ལ་སྣོན་པའི་ཁ་སྣོན་དེ་ཨ་ནི་དགའ་ལྡན་ཕོ་བྲང་གནང་ཡ་བྱས། ཨ་ནི་ང་ཚོ་མ་གི་དོན་གཅོད་ཉོས་པ་རེད། དེ་སོང་ཙང་དོན་གཅོད་ང་ཚོ་བོད་མི་སྒྲིག་འཛུགས་དང་Tibet Fund བར་དུ་བཀའ་མོལ་ག་རེ་བྱུང་དགོས་རེད་ཟེར་ན། ཁང་པ་འདི་གི་དོན་གཅོད་ཀྱི་ཀ་ལ་འདི་གནང་རོགས་གནང་། ཁང་པ་འདི་གི་དོན་གཅོད་ཀ་ལ་འདི་གནང་རོགས་གནང་ཟེར་དུས་སྒང་ཀ་ལ་འདི་ས་ཡ་1་དང་50000་ཡིན་གནང་གི་ཡིན་ཅེས་ཐག་ཆོད། ཨ་ནི་ང་ཚོ་མོས་མཐུན་བྱུང་སོང་། ད་བྱུང་འདུག་བ། ས་ཡ་1་དང་50000་གནང་ཡ་རང་ཐག་ཆོད། ད་དེ་ནས་རྗེས་ལ་ཁོ་རང་ཚོ་ཨེ་ཀའུན་ཊེན་དང་ཁྲིམས་རྩོད་པ་མཉམ་དུ་སྐད་ཆ་བཤད་དུས་སྒང་ད་ང་ཚོ་ས་ཡ་1་དང་50000་དོན་གཅོད་ཉོ་ཡ་ཆེད་དུ་སྤྲད་དགོས་འདུག་ཟེར་དུས་སྒང་ལ། ཨ་ནི་ཁྲིམས་རྩོད་པ་དང་ཨེ་ཀའུན་ཊེན་ག་རེ་ལབ་པ་རེད་ཟེར་ན། ད་ཁྲིམས་ཀྱི་འགྲོ་སྟངས་རང་རེད། ཨ་ནི་བོད་ཀྱི་ཐེབས་རྩ་ཚོགས་པ་འདི། ཨ་རི་གི་ཐེབས་རྩ་ཚོགས་པ་འདི། ད་བོད་ཀྱི་ཐེབས་རྩ་ཚོགས་པ་རེད་བ། འདི་registered non-profit organization རེད། ཨ་རི་ཁྲིམས་མཐུན་དེབ་སྐྱེལ་བྱས་བཞག་པ་ཅིག་རེད། དོན་གཅོད་ཁང་དེ་ཁྲིམས་མཐུན་ང་ཚོ་དོན་གཅོད་ཁང་ད་ཡོད་མ་རེད། དེ་འདི་Tibetan Cultural Education Development Fund ཟེར་ཡ་ཅིག་དེ་ཨ་རི་ནས་ཁྲིམས་མཐུན་དེབ་སྐྱེལ་བྱས་བཞག་པའི་ཚོགས་པ་ཅིག་རེད། འདི་གཉིས་བར་ལ་ཁྲིམས་ཀྱི་འབྲེལ་བ་ཡོད་མ་རེད། གང་ཟེར་ན་Tibet Fund གི་ལས་ཀ་ག་རེ་ཟེར་ན། ཤེས་ཡོན་ཆེད་དུ་རིག་གཞུང་ཆེད་དུ་རེད་བ། འདི་གའི་ཡར་རྒྱས་ཆེད་དུ་ཕྱི་ནས་རོགས་དངུལ་བསགས། ཨ་ནི་བོད་མི་སྒྲིག་འཛུགས་དང་རྒྱ་གར་དང་བལ་ཡུལ་ལ་ཡོད་པའི་ཚོ་ལ་རོགས་དངུལ་གནང་ཡ་འདི་རེད། ཁྲིམས་ཐོག་ནས་འདི་གཉིས་བར་དུ་འབྲེལ་བ་ཡོད་མ་རེད། དེ་སོང་ཙང་དེ་ནས་ང་ཚོ་ས་ཡ་1་དང་50000་རྡོག་སྤྲད་པ་ཡིན་པ་ཡིན་ན། ཨ་ནི་བོད་ཀྱི་ཐེབས་རྩ་ཚོགས་པ་ལ་Tibet Fund ལ་ཁྲིམས་དང་ཁྲལ་ཐོག་ནས་གནས་ཚུལ་ལངས་སྲིད་ཀྱི་རེད། འདི་སོང་ཙང་ང་ཚོའི་དངུལ་གནང་ཡ་འདི་དངུལ་གནང་ཡ་རང་ཡིན། གནང་ཡ་འདི་བུ་ལོན་གྱི་རྣམ་པ་ཐོག་ནས། In the form of loan. བུ་ལོན་རྣམ་པ་ཐོག་གནང་གི་ཡིན། གནང་བ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན་ལོ་ལྔ་དྲུག་བདུན་རྗེས་ལ་ཨ་ནི་ང་ཚོ་རྩིས་བསུབ་བཏང་གི་ཡིན། གནང་སྟངས་འདི་རྒྱུན་ལས་རྣམ་པ་ཚོ་གནང་དགོས་ཀྱི་འདུག་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་རེད་ད། ང་ཚོ་འགྲིག་གི་འདུག་ཞུས། ག་ཟེར་ན་ང་ཚོ་ད་དོན་གཅོད་ཀྱི་ཁང་པ་དཀའ་ལས་རག་གོ་ས་ཡ་1་དང་50000། གནང་སྟངས་དེ་ནི་ཁོང་ཚོ་གི་རྒྱུན་ལས་རྣམ་པ་ཚོ་གནང་གི་ཡིན་ཟེར་ང་ཚོ་འགྲིག་གི་འདུག་འདི་ནང་ཁོང་ཚོས་ག་རེ་གསུངས་ཡོད་རེད་ཟེར་ན་ད་ལྟ་ཁྱེད་རང་དྲི་བ་བཀོད་པ་ནང་བཞིན་རེད། 2043བར་དུ། རེད་བ། ཨ་ནི་ང་ཚོ་མཐའ་མ་ལ་རེད། ང་ཚོས་ཡང་ཁྱེད་རང་ཚོ་དངུལ་སློག་གི་མ་རེད་ད། བུ་ལོན་ཡིན་ན་དངུལ་ཕར་སློག་བ། ཨ་ཊི་མེ་ཊིག་དངུལ་སློག་ཡ་རྩ་ནས་མ་རེད། ང་ཚོ་གི་འདི་ནང་ལ་ཡིན་པ་ཡིན་ན་གསལ་པོ་བཀོད་དགོས། 2043བར་དུ། ལོ་རེར་ལ་སྐྱེད་ཀ་བརྒྱ་ཆ་1་1་ལབ་ཀྱི་ཡིན། དངུལ་འབོར་དེ་15000་རེད། འདི་དོན་གཅོད་ཁང་ནང་ལ་ཊི་བེཊ་ཕན་གྱི་ལས་ཁུངས་ཀྱི་ཁང་གླ་ལྟ་བུ་ཡིན། དོན་གཅོད་ཁང་ནང་ལ་ཊི་བེཊ་ཕན་གྱི་ལས་ཁུངས་ཅིག་ཡོད་རེད་བ། ཅོག་ཙེ་ཅིག་རྐུབ་བཀྱག་བྱས་འདི་གི་ཁང་གླ་འདི། རྩོད་གཞི་བརྩི་གི་ཡིན། འདི་སོང་ཙང་ཁང་གླ་རྩོད་གཞི་བརྩི་ཡོང་དུས་སྐབས་བོད་མི་སྒྲིག་འཛུགས་ནས་ཊི་བེཊ་ཕན་ལ་སྒོར་མོ་གཅིག་གནང་དགོས་མ་རེད། དོན་གཅོད་ཁང་པ་གསར་པ་ཉོས་ཚར་བའི་གཞུག་ལ་ཕ་གི་ཊི་བེཊ་ཕན་གྱི་ལས་ཁུངས་དང་ཅོག་ཙེ་ཡོད་པ་རྣམ་པ་བྱས། འདི་ལ་ཨ་ནི་15000་15ཁང་གླ་ཡིན་པ་བྱས། ཨ་ནི་ཊི་བེཊ་ཕན་གྱིས་ང་ཚོ་15000་གནང་མི་དགོས་པ། ང་ཚོས་ཊི་བེཊ་ཕན་15000་གནང་མི་དགོས་པ། ཁང་གླ་རྣམ་པའི་ཐོག་ནས་འགྲོ་བྱས་བཞག་པ་ཡིན་ན་ནི་བོད་མི་སྒྲིག་འཛུགས་ང་ཚོ་སྒོར་མོ་གཅིག་གནང་དགོས་མ་རེད། 2043བར་དུ་འགྲོ་ཡ་ཡོད་རེད། 2043ཟིན་པའི་སྐབས་ལ་ཨ་ནི་ས་ཡ་1་དང་50000་སློག་དགོས་རེད་ཟེར་བཀོད་ཀྱི་ཡིན། ཡིན་ནའི་ཡག་པོ་སློག་ཡ་མ་རེད། ལོ་བཞི་ལྔ་དྲུག་ནང་ལ་ང་རྩིས་བསུབ་བཏང་ཡིན། རྩིས་བསུབ་བཏང་ལུགས་སྲོལ་ཡོད་རེད། དངུལ་དེ་འདྲས་ཤིག་གཡར་བ་ཡིན། ཨ་ནི་ལོ་ལྔ་དྲུག་ཕྱིན་སོང་དགོས་པ་རྒྱུ་མཚན་འདི་ལ་བརྟེན་ནས་ང་རྩིས་བསུབ་བཏང་ཡིན་ཟེར་ཡ་ཡོད་རེད། དེ་འདྲས་བྱས་ཡིན་ཟེར་ནང་དོན་བཀའ་མོལ་འགྲིག་བསྡད་ཡོད་རེད་ད། ཊི་བེཊ་ཕན་གྱིས་ས་ཡ་1་དང་50000་གནང་རེད། ང་ཚོ་རག་བསྡད་ཡོད་རེད། ཊི་བེཊ་ཕན་གྱིས་ལོ་གསུམ་དང་ཕྱེད་ཀ་ནང་ད་ལྟ་བར་དུ་ང་ཚོ་དངུལ་དེ་སློག་དགོས་ཡོད་ཟེར་ཡི་གེ་གཅིག་ཡོད་མ་རེད། སྐྱེད་ཀ་སྤྲད་དགོས་ཡོད་ཟེར་ཡི་གེ་གཅིག་ཡོད་མ་རེད། ག་ཚོད་ང་ཚོ་ནང་དོན་འགྲིག་བསྡད་ཡོད་རེད་ད། ང་ཚོས་དངུལ་དེ་སློག་གི་ཡིན་ཟེར་ཡི་གེ་གཅིག་ཡོད་མ་རེད། ག་ཟེར་ན་ནང་དོན་ག་ཚོད་དངུལ་དེ་སྤྲད་པ་རང་རེད། ད་འཇམ་ཐིང་གི་འགྲོ་བསྡད་རེད། ང་ཚོ་བར་དུ་འགྲིག་བསྡད་ཡོད་རེད་ད། ད་ཁ་སང་ཟླ་ཉིན་སྤྱི་ཟླ་9པ་སྦྲ་སེལ་ལ་དོན་གཅོད་ཁང་ཚོགས་འདུ་ཚོགས་པའི་སྐབས་ལ་སྤེན་པ་ཚེ་རིང་ལགས་ནས་དྲི་བ་དེ་བསླངས་སོང་། ཨ་ནི་བོད་ཀྱི་ཐེབས་རྩ་ཚོགས་པ་གི་ས་ཡ་1་དང་50000་དེ་བུ་ལོན་རེད་པས་མ་རེད་པས་ང་ལ་སྐད་ཆ་དྲིས་སོང་། དོན་གཅོད་ཚང་མ་ཡོད་ས་ལ་རེད། དེ་བུ་ལོན་མ་རེད། དེ་ཊི་བེཊ་ཕན་གྱི་དོན་གཅོད་ཁང་པ་གི་ཚབ་དེ་ལ། གུན་གསབ་དེ་ང་ཚོ་ལ་སྤྲད་པ་རེད། ངས་ཁོ་རང་གསལ་པོ་ཞུས་ཡིན། གསལ་པོ་ཞུས་ཚར་བ་རེད་དེ། རྗེས་ད་ལྟ་ཡིག་ཆ་བཀྲམ་བསྡད་ཀྱི་འདུག་བ། བུ་ལོན་རེད་ཤག་ཟེར་ཡིག་ཆ་ཞིག་འདུག་བ། ད་ཁྲིམས་ཐོག་ནས་ཐེབས་རྩ་ཚོགས་པ་གི་དྲ་རྒྱ་ནང་ཕྱིན་ན་ཡིག་ཐོག་ནང་ཁྲིམས་བུ་ལོན་ནས་བཀོད། འདི་མ་བཏོན་བྱས་བུ་ལོན་རེད་ལབ་བྱས། རྡ་རམ་ས་ལ་ནས་དོན་གཅོད་ཁང་ལ་དངུལ་རྩིས་རྩིས་ཞིབ་བྱེད་ག་སླེབས་པའི་སྐབས་ལ་བུ་ལོན་རེད་ཟེར་འདི་ཡིག་ཆ་བསྡད་འདུག་བ། བུ་ལོན་བླུག་དགོས་ཡོད་ཟེར་ལབ། ད་རྩིས་ཞིབ་ནང་ལ། ལོ་གསུམ་ནང་ལ་བུ་ལོན་ལབ་ཡོད་མ་རེད། གང་ཟེར་ན་ཊི་བེཊ་ཕན་གྱིས་བུ་ལོན་བརྩི་གི་ཡོད་མ་རེད། ང་ཚོས་བུ་ལོན་བརྩི་གི་ཡོད་མ་རེད། ང་ཚོ་ནང་ཁུལ་བཀའ་མོལ་ཞིག་འབྲེལ་དུ་འགྲིག་བསྡད་ཡོད་རེད་ད། གང་ཟེར་ན་བོད་མི་སྒྲིག་འཛུགས་ལ་ཡང་ཁེ་ཕན་ཡོད་རེད། ཁེ་བཟང་ཡོད་རེད། བོད་ཀྱི་ཐེབས་རྩ་ཚོགས་པ་ལ་ཁེ་བཟང་ཡོད་རེད། གང་ཟེར་ན་ཁོང་ཚོ་ཁང་པ་སོ་སོ་རག་བསྡད་ཡོད་རེད་བ། ང་ཚོ་ལ་གུན་གསབ་ང་ཚོ་བར་དུ་འགྲིག་བསྡད་ཡོད་རེད། ད་དེ་རྩིས་ཞིབ་སྙན་ཐོ་ནང་བླུག་ག་ཡོད་རེད། ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་པ་ཡིན་ན། དོན་གཅོད་ཅིག་གིས་དྲི་བ་བཀོད་ཚར་བའི་གཞུག་གུ་ལ་སྲིད་སྐྱོང་གིས་འགྲེལ་བཤད་བརྒྱབ་ཚར་བའི་གཞུག་གུ་ལ། འགྲོ་སྟངས་ག་རེ་རེད་ཟེར་ན། སྲིད་སྐྱོང་ཁ་སང་ཁྱེད་རང་དོན་གཅོད་ཚོགས་འདུ་འདི་འདྲས་གཟིགས་སོང་། ཡིན་ན་ང་ལ་ཡིག་ཆ་འདི་འདྲས་ཅིག་ཡོད། འདི་ལ་སྲིད་སྐྱོང་གིས་འགྲེལ་བཤད་དགོས་ཡོད་ཟེར་དགོས་རེད་བ། ད་དང་པོ་འགྲོ་སྟངས་རེད་ད། ད་ག་ཟེར་ན་ཁོ་རང་བཀའ་ཤག་གི་ལས་བྱེད་རེད་བ། རེད་བ། སྲིད་སྐྱོང་ཁྱེད་རང་ང་ལ་ཡིག་ཐོག་འགྲེལ་བཤད་གནང་རོགས་གནང་། ཁ་སང་ངག་ཐོག་དེ་དོན་གཅོད་ཚང་མའི་མདུན་ལ་དེ་འདྲ་བཤད་སོང་སྟེ་ཡིག་ཐོག་གནང་རོགས་གནང་། ཡོད་མེད་ན། དྲིལ་བསྒྲགས་ལས་ཁུངས། དོན་གཅོད་དྲིལ་བསྒྲགས་ལས་ཁུངས་ཁྱབ་ཁོངས་རེད། དྲིལ་བསྒྲགས་ལས་ཁུངས་ལ་ཡི་གེ་བཏང་བྱས་ང་གཞུང་འབྲེལ་རང་ཐོག་ནས་ཡི་གེ་བཏང་གི་ཡོད་ད། ས་ཡ་1་དང་500000་ཅིག་གི་བུ་ལོན་རེད་བྱས་ཅིག་ཡིག་ཆ་དེ་འདྲ་ཞིག་འདུག་འདི་ང་ལ་ནི་དོན་གཅོད་ནས་ང་ཚོ་དྲིལ་བསྒྲགས་ལས་ཁུངས་གསལ་བཤད་གནང་རོགས་གནང་། ག་ཚོད་མ་འོངས་པ་གནས་ཚུལ་ཆགས་པ་ཡིན་ན་ང་འགན་འཁྱེར་གྱི་མེད་ད་ཟེར་དྲིལ་བསྒྲགས་ལས་ཁུངས་གསལ་བཤད་སློང་དགོས། ཁོ་རང་ལས་བྱེད་རེད་བ། ད་དྲིལ་བསྒྲགས་ལས་ཁུངས་ལས་བྱེད་རེད་བ། དེ་མ་འགྲིག་ན་སྲིད་སྐྱོང་ལ་ཡང་མ་བྱེད། དྲིལ་བསྒྲགས་ལས་ཁུངས་མ་བྱེད། བཀའ་ཤག་རང་ལ། ད་བཀའ་ཤག་མཐོ་ཤོས་རེད། བཀའ་ཤག་ནས་གསལ་བཤད་གནང་རོགས་གནང་། ང་ལ་ཡིག་ཐོག་ནས་དགོས་ཀྱི་ཡོད་མ་གཏོགས་ངག་ཐོག་འགྲིག་གི་མེད། ང་བློ་བདེ་བོ་མི་འདུག་ཟེར་ན་བཀའ་ཤག་རང་ནས་ཡིག་ཐོག་གནང་གི་རེད་བ་ད། བྱ་ཕུ་ནུའི་ཟེར་འདི་རེད། ལས་བྱེད་ཡིན་ཚར་བ་ཞིག་གོ་རིམ་བརྩི་དགོས་གོ། འགྲོ་སྟངས་འགྲོ་ལུགས་བརྩི་དགོས་གོ། འདི་མ་བརྩིས་པ་ཞིག་རྩིས་ཞིབ་སླེབས་ཏེ་སྙན་ཐོ་བླུགས་བྱས་འདི་བུ་ལོན་རེད་ཤག་གང་ཟེར་ན་ཁྲིམས་ཐོག་ནས་བུ་ལོན་རེད་ལབ་ཤག་ད་ད་ལྟ་འདུག་བ། ཕྱི་ལོགས་ལ་ཡིག་སྐྱེལ་བྱས་ས་ཡ་1་དང་500000་ག་རེ་རེད་འགྲེལ་བཤད་དགོས་ཟེར་གི་འདུག་བ། ད་ག་རེ་ཕན་གི་རེད་འདི། ཊི་བེཊ་ཕན་འགྲིག་བསྡད་ཡོད་རེད། བོད་མི་སྒྲིག་འཛུགས་འགྲིག་བསྡད་ཡོད་རེད། རེད་བ། ད་ལྟ་ང་ཚོ་ལ་ཁེ་ཕན་རག་འདུག་བ། ག་ཚོད་ན་ས་ཡ་1་དང་འབུམ་5། བོད་མི་སྒྲིག་འཛུགས་ལ་དངུལ་རག་འདུག་བ། ཐེབས་རྩ་ཚོགས་པ་རག་ཐུབ་འདུག་བ། དེ་སྔ་དོན་གཅོད་ཁང་ཕར་ཁང་གླ་སྤྲད་བསྡད་བསྡད་དགོས་རེད་ད། བོད་ཀྱི་ཐེབས་རྩར་ཁང་གླ་སྤྲད་བསྡད་བསྡད་ཡོད་རེད་ད། ཁང་གླ་མ་སྤྲད་པ་མ་ཟད་ས་ཡ་1་དང་འབུམ་5་རག་ན་རག་པ་རེད་ད། ང་ཚོ་འགྲིག་བསྡད་འདུག་བ་ད། ང་ཚོ་དོན་གཅོད་ཁང་པ་ཉོ་ཡ་རག་པ་རེད་ད། རྙོག་དྲ་གང་མི་འདུག་ནང་ཁུལ་སྐད་ཆ་རེད། ད་དེ་བུ་ལོན་རེད་ཤག་ཁྲིམས་ཐོག་ནས་བུ་ལོན་རེད་ཤག་བུ་ལོན་གྱི་ཡིག་ཆ་ཡོད། ད་བུ་ལོན་མེད་ན་ག་རེ་འདི་ན་ལོན་ལབ་ཤག་ཟེར་གོ་རེད། ལོན་ལབ་ཡོད་རེད། ལབ་དགོས་རྒྱུ་མཚན་གང་ཡིན་ཟེར་ན། ཊི་བེཊ་ཕན་ཐེབས་རྩ་ཚོགས་པ་ཡིན་ཙང་དེ་ནས་ས་ཡ་1་དང་འབུམ་5་ལམ་སང་དངུལ་སྤྲད་ཐུབ་ཡ་ཡོད་མ་རེད། དེ་སོང་ཙང་བུ་ལོན་གྱི་རྣམ་པ་ཐོག་ནས་སྤྲད་པ་རེད། ང་ཚོ་ནང་ཁུལ་འགྲིག་བསྡད་ཡོད། ད་ཕ་གིར་སླེབས། དེ་སོང་ཙང་ནི་ང་ཚོ་ཉེན་བརྡ་མཐའ་མ་བཏང་དགོས་རྒྱུ་མཚན་ཁྱེད་རང་བྱ་སྤུ་ནུས་བྱེད་ཀྱི་མི་འདུག་ད་ཁྱེད་རང་གི་ཀུན་སློང་ག་རེ་རེད་ད་དེ། བུ་ལོན་རེད་ལབ་ན། རྩིས་ཞིབ་ནས་བུ་ལོན་རེད་ལབ་ན་ད་དེ་གྲོས་ཚོགས་ལས་བྱེད་ཟུར་པ་མང་པོ་ཁོང་ཚོར་ཁོ་རང་ཚོ་བཀའ་དྲིན་གནང་དང་། རྩིས་ཞིབ་ཀྱི་སྙན་ཐོ་ལ་བུ་ལོན་རེད་ཟེར་སྤྲོད་དེ་དོན་ཡོང་དགོས། སྤྲད་དགོས་པ་དོན་ཡོང་དགོས། སྤྲད་དགོས་པ་དོན་མེད་ན་སྤྲད་དགོས་གོ། ང་ཚོ་བོད་མི་སྒྲིག་འཛུགས་ས་ཡ་1་དང་འབུམ་5་རག་རྒྱུ་དེ་ཡང་ཐེབས་རྩ་ཚོགས་པར་ཕར་སྤྲད་བསྡད་པ་ང་ཚོ་གྱོང་རེད་བ། ཡང་ཕར་སྤྲད་ཚར་བའི་གཞུག་ལ་བོད་ཀྱི་ཐེབས་རྩ་ཚོགས་པ་ང་ཚོ་ཚུར་དངུལ་རང་འཇགས་གནང་གི་ཡིན་ཟེར་ནས་བུ་ལོན་རྣམ་པ་ཐོག་གནང་ཡ་ཡོད་རེད་མ་གཏོགས་དངུལ་སྤྲད་ཡ་ཡོད་མ་རེད། གང་ཟེར་ན་ཁྲིམས་ཐོག་ནས་ཚོགས་པ་ཁ་ཁ་ཆགས་བསྡད། ད་གསལ་པོ་བྱུང་སོང་བ་ལ། ད་དེ་ཕྱི་ལོགས་མར་ཐོན་ཡོང་དུས་སྒང་ལ་ད་བོད་ཀྱི་ཐེབས་རྩ་ཚོགས་པ་དཀའ་ངལ་དཔེ་ཡོད་རེད། ད་ཁྲིམས་ཐོག་ནས་བུ་ལོན་ལབ་ཡོད་རེད་བ། ནང་དོན་བཀའ་མོལ་བཤད་བསྡད་ཡོད་རེད་བ། ད་དེ་ཁྲིམས་འགལ་རེད་དམ་མ་རེད་ཟེར་ཏེ་བོད་ཀྱི་ཐེབས་རྩ་ཚོགས་པ་ལ་ཁྲིམས་ཐོག་ནས་ཉེན་ཁ་ཆེ་ལེ་ཡིན། ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ད་བུ་ལོན་རེད་ལབ་ཡོད་རེད། བུ་ལོན་རེད་ལབ་པ་ནི་ཡང་བུ་ལོན་ཕར་སློག་ག་འགྲོ་དགོས་རེད་བ། ང་ཚོ་ས་ཡ་1་དང་འབུམ་5་ཡང་སློག་ག་འགྲོ་དགོས་ད། དེ་སོང་ཙང་ང་ཚོ་ནང་ཁུལ་འགྲིག་བསྡད་བསྡད་ཡོད་རེད། ད་འདི་གི་ཆེད་དུ་ད་ང་ཚོ་འདི་ཉེན་བརྡ་མཐའ་མ་བཏང་དགོས་དེ་ཁོ་རང་ཀུན་སློང་ག་རེ་རེད། བཀའ་ཤག་གི་ལས་བྱེད་རེད་པས་མ་རེད་པས་ད། བཀའ་ཤག་ལས་བྱེད་བྱས་བཀའ་ཤག་ལ་རྒྱབ་སྐྱོར་བྱེད་དགོས་རེད། ནམ་རྒྱུན་འགྲོ་སྟངས་ལ་སྲིད་སྐྱོང་གི་འགྲེལ་བཤད་བརྒྱབ་ཚར་བའི་གཞུག་ལ་འདི་མཐའ་མ་བརྩི་དགོས་ཀྱི་རེད། ངས་ད་གིན་ཞུས་པ་ནང་བཞིན་ད་ང་གང་ཟག་འོས་བསྡུ་གི་བློ་བཟང་སེང་གེ་མ་རེད་ད། འོས་མི་བློ་བཟང་སེང་གེ་མ་རེད་ད། ད་སྲིད་སྐྱོང་ཆགས་བསྡད། བཀའ་ཤག་ནང་མི་བདུན་ཡོད་རེད། ད་དགོས་པ་རྒྱུ་མཚན་དེ་འདྲའི་མང་པོ་མཐོང་ཡོང་དུས་སྒང་ལ་ང་ཚོ་ཡིད་ཆེས་དེ་བརླག་འགྲོ་གོ། ཡིད་ཆེས་བརླག་འགྲོ་དུས་སྒང་ལ་ད་ང་ཚོ་འཕོ་འགྱུར་བཏང་ན་མ་གཏོགས་འགྲིག་གི་མི་འདུག་ཏན་ཏན་བློ་ཕམ་ཡོད། རེ་བ་ཞེ་དྲག་བྱས་པ་ཡིན། ཡིད་ཆེས་ཞེ་དྲག་བྱས་པ་ཡིན། སྦྲ་སེལ་དོན་གཅོད་གནང་རོགས་གནང་ཞུས་པ་ཡིན། ང་རང་གྲོགས་པོ་ཨ་རི་དོན་གཅོད་ཚུར་སྐད་བཏང་བྱས་ཁོ་རང་ཕར་ཕེབས་རོགས་གནང་ཞུས་པ་ཡིན། ད་ནི་ཕྱག་ལས་གཅིག་གནང་གཉིས་གནང་གསུམ་གནང་ཡོང་དུས་དོགས་པ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ང་ཚོ་ཡིད་ཆེས་དེ་བརླག་ད་ང་ཚོ་འཕོ་འགྱུར་བཏང་ན་མ་གཏོགས་འགྲིག་གི་མི་འདུག་ད་བློ་ཕམ་ཞེ་པོ་རེད། ནི་འཕོ་འགྱུར་བཏང་དགོས་ཀྱི་འདུག་གང་ཡིན་ཟེར་ན་དུས་ཚོད་དེ་རན་བསྡད་ཡོད་རེད། སྤྱི་ཟླ་12་ནང་ད་ཨ་རི་གི་དངུལ་རྩིས་དེ་གཏན་འཁེལ་དགོས་རེད། བ་ཇེޓ་བྱེད་འདུག་བ། ཁ་སང་ཌོ་ནལ་ཊམ་སྲིད་གཞུང་ནས་ང་ཚོ་བ་ཇེཊ་ཨ་ནི་ཛི་རོ་དངུལ་རྦད་བཅག་གི་ཡིན་ཟེར་ནས་མར་ཐོན་པ་རེད། ད་དེ་སྤྱི་ཟླ་12་ཐག་གཅོད་དགོས་རེད། ཨ་རི་གི་དངུལ་རྩིས་དེ། ཕ་གི་ལ་ང་ཚོ་དོགས་པ་ཟ་མཁན་གཅིག་ལ་བཞག་བཞག་པ་ཡིན་ན་ཨ་ནི་ཕ་ནས་དངུལ་རྩིས་ནང་ལ་ང་ཚོ་ས་ཡ་8་དེ་མ་རག་ན་ཨ་ནི། ག་རེ་གནང་གི་ཡིན་པ། བོད་མི་སྒྲིག་འཛུགས་དངུལ་ཡོང་འབབ་ཡོད་ནས་མེད་ནས་གཅིག་ཨ་རི་གཞུང་གི་རོགས་དངུལ་དེ་རེད། ཡོང་འབབ་ཆེ་ཤོས་དེ། ད་ཌོ་ནལ་ཊམ་ཚུར་རྒྱ་ནག་ཕེབས་ཚར་བའི་གཞུག་གུ་ལ་རྒྱ་ནག་དང་བོད་དོན་འབྲེལ་བའི་ཐོག་ནས་ང་ཚོ་ཤུགས་རྒྱག་ཡ་ཡོད་ན་མེད་རྒྱག་དགོས་གོ། ཕ་གི་ནང་གྲོས་ཚོགས་འཐུས་མི་བཅར་དགོས་གོ། ད་དམིགས་བསལ་སྐུ་ཚབ་སི་པེ་ཤལ་ཀོ་ཨོར་ཌི་ནེ་ཊར་བསྐོ་དགོས་གོ། འདི་གའི་ཚང་མ་ད་སླེབས་ཡོང་གོ། ཕྱི་ཟླ་12་དང་པོ་གཉིས་པ་གསུམ་པ་ནང་། ད་ང་ཚོ་བཀའ་ཤག་གི་བློས་བཀལ་བའི་མི་གཅིག་མེད་ན། ཁོ་རང་གནང་སྟངས་ནང་བཞིན་གནང་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་རང་བཞིན་གྱིས་ད་བོད་མི་སྒྲིག་འཛུགས་ལ་གྱོང་རག་ས་རེད། ས་ཡ་8་དེ་བཅད་པ་ཡིན་པ་ཡིན་ན་ད་བོད་མི་སྒྲིག་འཛུགས་ལ་དངུལ་གཅིག་པོ་མ་རེད། ད་ཆབ་སྲིད་ཐོག་ནས་བརྡ་ལན་ག་རེ་འགྲོ་གི་རེད། ཨ་རིའི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་བྱས་མཚམས་བཞག་སོང་། དངུལ་བཅད་བཞག་ཟེར་གི་རེད་བ་ད། དེ་སོང་ཙང་ད་ང་ཚོ་མི་བློས་བཀལ་བ་ཅིག་དགོས་ཀྱི་འདུག་མ་གཏོགས་ཨ་ནི་ང་ཚོ་འདི་འདྲའི་རང་འཆིང་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་འགན་འཁུར་ཐུབ་ས་མ་རེད། ང་ཚོ་རེ་བ་བྱས་ཀྱི་ཡིད་ཆེས་བྱས་ཀྱི་བསྐོས་པ་ཡིན། འཁོན་འཛིན་སྤུ་ཙམ་ཞིག་མེད། གཞན་སྦྲ་སེལ་བཏང་གི་མ་རེད་བ། སུ་གང་གིས་གང་ཡིན་ཟེར་མཁན་བྱུང་མ་སོང་། ད་ཁོ་རང་སྦྲ་སེལ་དོན་གཅོད་བསྐོ་ཡ་རེད། ང་རང་རང་ཐག་ཆོད། བཀའ་ཤག་ལ་ང་ཐག་གཅོད་ཚར་བ་ཡིན། ཁྱེད་རང་ཚང་མ་ང་ལ་མོས་མཐུན་བྱེད་དགོས་རེད་ད་ཞུས་ཡིན། བཀའ་བློན་རྣམ་པ་ཚོ་མོས་མཐུན་གནང་སོང་། བསམ་བློ་འདི་འདྲའི་འཁྱེར་བྱས་བསྐོས་པ་རེད། ཐ་མ་གཅིག་རེ་གཉིས་ད་དོན་ཚན་10་དེ་ཟིན་ན་འདི་འདྲ་འདི་འདྲ་ཆགས་བསྡད། དེ་སོང་ཙང་ད་ས་ཡ་1་དང་འབུམ་5་ད་ག་རང་རེད་ད། ཁྲིམས་ཐོག་ནས་ས་ཡ་1་དང་འབུམ་5་བྱས་ཀྱི་ཡིག་ཆ་ན་ཡོད་རེད། འདི་ན་བློ་བཟང་སྙན་གྲགས་ལགས་དང་སྐལ་རྡོར་ལགས་དོན་གཅོད་རེད། བློ་བཟང་སྙན་གྲགས་ལགས་ཕ་གིའི་གང་ཟག་བོད་ཀྱི་ཐེབས་རྩ་ཚོགས་པ་འགན་འཛིན་ཡིན་གྱི་མཚན་རྟགས་བསྐྱོན། འདི་མ་གནང་ཀ་མེད་རེད། ནང་དོན་དེ་དངུལ་གནང་བ་རང་བརྩི་དགོས་རེད་ང་ཚོ། དེ་སོང་ཙང་ལོ་3་ནང་ལ་ཊི་བེཊ་ཕན་གྱིས་ང་ཚོ་ལ་དངུལ་དེ་སློག་དགོས་རེད། བུ་ལོན་དེ་ག་པར་ཡོད་ཟེར་ཡི་གེ་གཅིག་ཡོད་མ་རེད། ང་ཚོས་བུ་ལོན་སྤྲད་ཀྱི་སྤྲད་ཀྱི་མེད་ལ་ཡི་གེ་གཅིག་ཡོད་མ་རེད། གང་ཟེར་ན་ནང་དོན་འགྲིག་བསྡད་ཡོད་ད། ད་འདི་ཕྱི་ལོགས་སྟོན་གྱི་ཡིན་གསུང་གི་ཡོད་ད། ད་སུ་ལ་གྱོང་རག་གི་རེད། ཡོད་མེད་ན་བཀའ་ཤག་གྱོང་རག་གི་རེད། ཡོད་མེད་ན་བོད་ཀྱི་ཐེབས་རྩ་ཚོགས་པ་ཊི་བེཊ་ཕན་གྱོང་རག་གི་རེད་ད། འདི་སུ་ལ་ཕན་སོང་ད། འདི་སོང་ཙང་སྙིང་རྗེ་ཁག་ཡོད་མ་རེད། ཁོང་ཚོ་ཕྱི་ལོགས་ད་འདི་བུ་ལོན་རེད། ད་དུང་གཅིག་ས་ཡ་1་དང་འབུམ་5་ཚང་ཡོད་རེད་ཡོད་མ་རེད། སྐད་ཆ་ཆེན་པོ་འདྲ་བཟོས་བྱས་ཡོད་རེད་བ། འདི་སྐལ་རྡོར་དོན་གཅོད་དང་བློ་བཟང་སེང་གེ་གྲོགས་པོ་གཉིས་བར་དུ་སྦས་གསང་ག་རེ་སྦས་བ་རེད། ཨང་ཀུ་སྦས་ཡོད་མ་རེད། དེ་ལ་ག་ཞིག་སྦས་བ་རེད། དང་པོ་ལ་ང་ཚོ་དངོས་གནས་རང་ཐེབས་རྩ་ཚོགས་པ་བུ་ལོན་ལེན་བུ་ལོན་ཡིན་ལབ་ས་རེད། བུ་ལོན་རང་སྤྲད་ཀྱི་ཡིན། ད་ང་ཚོ་དངུལ་སྤྲད་ཐུབ་ཀྱི་མི་འདུག་བུ་ལོན་རང་སྤྲད་ཀྱི་ལགས་སོ། བུ་ལོན་སྤྲད་སོང་། བུ་ལོན་རང་བཀོལ་དགོས་རེད་བ། འདི་བུ་ལོན་མེད། ཨ་ནི་ཨ་རིའི་དོན་གཅོད་ཁང་པ་འདི་གི་གུན་གསབ་ཡིན། ཅེས་གནང་དོན་གྱི་འདི་ལན་དེ། དགོས་པ་རྒྱུ་མཚན་འདི་གས་ལ་བལྟས་བྱས་ཨ་ནི་ང་ཚོས་ཁོ་རང་ལ་འཕོ་འགྱུར་བཏང་བཞག་པ་ཅིག་རེད་མ་གཏོགས། ཨ་ནི་གང་ཟག་ལ་དགའ་མི་དགའ་མདོག་མ་འཆམ་པ་དེ་ནི་རྩ་ནས་མ་རེད། འདི་རྣམ་པ་ཚོ་མཁྱེན་རོགས་གནང་། ད་དེ་གསལ་པོ་ཆགས་པའི་རེ་བ་ཡོད་ལགས། དོན་མེད་པའི་དྲི་བ་གཞན་དག་ཡོད་ནའི་ད་རིང་བཀོད་རོགས་གནང་། ད་ངས་གཙང་མ་གཙང་རྐྱང་ཐེངས་10་འགྲེལ་བཤད་རྒྱག་དགོས་བྱུང་ན་ཡང་བསྐྱར་འགྲེལ་བཤད་རྒྱག་ཡིན་ལགས། གསུངས། བཀྲ་ཤིས་བདེ་ལེགས། སྲིད་སྐྱོང་དང་བཀའ་བློན་རྣམ་པ་གཉིས་བཅས་ཚེ་རིང་ཡིན། ད་ལྟའི་སླར་ཡང་ཡང་དེ་མཇལ་རྒྱུ་བྱུང་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ངའི་མིང་ལ་ཡང་བཀྲ་ཤིས་སྟོབས་རྒྱལ་ཞུ་གི་ཡོད། ཨ་ནི་ད་ངེད་ཀྱི་སྤྱི་བཏང་བསམ་བློའི་ནང་ལོགས་ལ་ཡ་ད་ད་ལྟ་དོན་གཅོད་འཕོ་འགྱུར་སྐོར་ལ་ཡ་དྲི་བ་དེ་ཚོ་མང་པོ་རེ་ཅིག་བསམ་བློའི་ནང་ལོགས་ལ་སླེབས་བསྡད་སོང་། ཡིན་ན་ད་ད་ལྟ་དེ་ལ་ཡ་སྲིད་སྐྱོང་མཆོག་གིས་མར་ཡ་འགྲེལ་བཤད་སྐྱོན་པའི་སྐབས་དེ་ལ་ཡ་གནས་ཚུལ་མང་པོ་ཅིག་ད་བརྒྱ་ཆ་100་ང་ཡིད་ཆེས་བྱས་པའི་གནས་སྟངས་ཅིག་ད་ཆགས་ཀྱི་ཡོད་དམ་མེད་ན་ངས་ཤེས་ཀྱི་མེད། ག་ཚོད་ཟེར་ན་ང་ཚོ་ཕྱོགས་གཉིས་ཆ་ཕྱོགས་ནས་ལྟ་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་། བྱས་ཙང་འདི་ད་ལྟའི་ཆ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་ཨ་ནི་སྤྱི་ཟླ་11་གི་ཏ་རིག་30་བར་དུ་ལ་ཡ་ཨ་ནི་ཁོ་ཐུགས་འགན་བཞེས་ཀྱི་ཡོད་པ་ཡིན་པ་སོང་ཙང་། འདི་གསལ་བཤད་གནང་གི་མེད་པ་ཡིན་པ་སོང་ཙང་། སྤྱི་ཟླ་11་གི་ཏ་རིག་30་རྗེས་ལ་ཡ་ཁོ་རང་ལན་འདེབས་ག་རེ་གནང་གི་ཡོད་འདུག་ཟེར་ན། འདི་གཞི་བཟུང་ཐོག་ལ་ཡ་ད་ག་ཚོད་སོ་སོའི་གི་ག་ཚོད་རེད། ད་བསམ་ཚུལ་རེ་ཞུ་དགོས་ཡོད་ན་འདི་རྗེས་ལ་ཞུ་ན་བསམ་ཚར་མ་གཏོགས་ད་ལྟ་འདི་ལ་ཡ་ཞུ་ཡ་གང་ཡང་མེད་ཞུ་གི་ཡིན། ཡིན་ན་ཡང་ད་ད་ལྟ་འདི་གི་ག་སོང་རེད། དོན་གཅོད་འཕོ་འགྱུར་འདི་གི་གནས་སྟངས་ཀྱི་ཐོག་ལ་ཡ་སྐབས་དེ་དུས་སྲིད་ཚབ་ཀྱི་བཀའ་མོལ་གསུང་སྟངས་འདི་རྦད་དེ་ག་སོང་རེད། གཅིག་གི་ད་ལྟ་ནང་བཞིན་གྱི་སྲིད་སྐྱོང་མཆོག་གིས་གསལ་པོ་གསུང་སྟངས་ནང་བཞིན་བྱས་ཀྱི་མ་གསུངས་པའི་རྒྱུ་མཚན་ལ་བྱས་བྱས་ནས་ང་ཚོའི་མང་ཚོགས་ཀྱི་ནང་ལོགས་ལ་ཡ་འཁྲུག་ཆ་ཆེན་པོ་ཞེ་པོ་ཅིག་འདུག་ཕྱིན་པ་རེད། བྱས་ཙང་འདིའི་དུས་ག་ལ་ང་སོ་སོ་ཡིན་ན་གས་ད་ག་འདྲས་འགྲོ་གི་ཡིན་ན་བསམ་པའི་གི་བསམ་བློའི་ནང་ལོགས་ལ་ཡ་ཏན་ཏན་སླེབས་སོང་། ད་དེ་དུས་གང་ལ་ཡང་རྒྱུ་མཚན་གང་ཡང་གསུང་གི་ཡོད་མ་རེད། རྒྱུ་མཚན་ལྗིད་པོ་ལྗིད་པོ་ཅིག་ཡོད་ཅེས་གསུངས་རྗེས་འཁྲུག་ཆ་དོད་པོ་ཅིག་གསུངས། སྐབས་དེ་དུས་གང་ལ་ཡང་ང་ཚོའི་གཟུགས་པོ་རླུང་འཕྲིན་ནང་མར་བལྟས་དུས་གང་ལ་ཡང་སྲིད་སྐྱོང་མར་ཕེབས་དེ་དུས་གང་ལ་ཡང་གསར་འགྱུར་ཚོ་ལ་ཡང་གས་མ་གསུངས་པ་བྱས་བྱས་ནས་བཀའ་ཤག་ལ་ཡང་ག་ཚད་ཁོ་རང་བཀའ་དྲུང་ཡིག་ཚང་ལ་བྲིས་ན་བྲིས་བསྡད་སོང་འགྲོ་འདུག་ད་འདི་འདྲའི་སླེབས་དུས་གང་ལ་ང་ཚོའི་སེམས་ལ་ཡང་དོགས་པ་ཆེན་པོ་ཞིག་ག་རེ་བྱུང་འདུག་ཟེར་ན་ཡང་བོད་སྤྱི་པའི་གི་དོན་དག་ལ་ཡང་ད་ཅིག་ག་སོང་རེད། ནོར་འཁྲུལ་ཆེན་པོ་འདྲ་ཅིག་ག་འདྲའི་འདྲ་ཅིག་བཏང་གི་ཡོད་ན་ག་རེ་ཡིན་ན་བསམ་པའི་སེམས་ནང་ལོགས་ལ་ཡང་དངངས་འཚབ་དེ་འདྲ་སླེབས་སོང་། འདི་གི་རྗེས་ལ་ཡང་ཡུ་རོབ་ནས་ཡང་སྲིད་སྐྱོང་མཆོག་གིས་ད་ལྟ་ཡང་གསལ་བཤད་གནང་བའི་སྐབས་དེ་ལ་ཡང་ཞུས་ན་ཨ་ནི་ག་ཚད་གནོད་མེད་པ་ཅེས་ཞུ་ཡ་ཡོད་མ་རེད། བྱས་ཙང་ང་ཚོ་ཞུ་ཡ་མེད་གསུངས་ཡིན་པ་སོང་ཙང་དེ་ལས་ཀྱང་དངངས་འཚབ་ཆེ་བ་དེ་ལས་བྱས་སོང་། སོང་ཙང་དེ་ཡིན་དུས་ག་ལ་ད་ལྟའི་འདི་ཐོག་ལ་ཡང་གང་ཡང་ཞུ་ཡ་མེད། རྗེས་ལ་ཡང་ཞུ་ཆོག་རེད་གསུངས་ཡིན། ཡིན་ན་ད་ང་དྲི་བ་གཞན་པ་ཡོད། ད་ང་དྲི་བ་གཞན་པ་ཡོད། དྲི་བ་གཞན་པ་དེ་ག་རེ་ཡིན་ཞུས་པ་ན། རྣམ་པ་ཚོ་གན་ད་དེ་རིང་དྲི་བ་གཅིག་བཏང་འགྲོ་གི་ཡིན། རྣམ་པ་ཚོ། གང་ཡིན་ཟེར་ན། མ་རེད། གང་ཡིན་ཟེར་ན་དྲི་བ་བཀོད་མཁན་མི་འདུག་དེ། དེ་འདྲ་མ་གནང་ན་ཐུགས་རྗེ་ཆེ། ད་འདི་ང་རང་ཚོ་ཕལ་ཆེར་ལས་བཏང་བསྡད་པ་རེད། གང་བྱས་མི་མང་ལ་ད་གསལ་པོ་ཅིག་བྱེད་དགོས་གལ་ཆེན་པོ་རེད། ཚང་མས་ཡག་པོ་ཅིག་གསན་རོགས་བྱེད། ཨ་ནི་ང་རང་ཚོ་མི་མང་གི་ནང་ལ་འུར་སྒྲ་མ་རྒྱག་པ་བྱས་ཡག་པོ་ཅིག་གསན་བཅུག་པ་བྱེད། ཐུགས་རྗེ་ཆེ། གང་ཡིན་ཟེར་དེ་རིང་དོན་གྱི་བདག་པོ་འདིར་ཕེབས་བསྡད་ཡོད་རེད། ཨ་ནི་ང་རང་ཚོ་དྲ་ལམ་བར་ལོགས་དང་ག་ས་ག་ལ་ཚོད་དཔག་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། དེ་མ་ཡིན་པ་བྱས་ཚང་མའི་ཐོག་ནས་ལྷོད་ལྷོད་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ཡིན་གྱི་མིན། ལགས་སོ། བྱས་ཙང་འདི་ཡིན་དུས་ཀ་འདི་སྐོར་ལ་གང་གང་ཞུ་ཡ་མེད། ད་ང་དྲི་བ་གཞན་དག་ཞུ་ཡ་ཡིན། སྲིད་སྐྱོང་གི་ད་སྐུ་ངོ་སྲིད་སྐྱོང་མཆོག་གི་སྐབས་གོང་མའི་སྐབས་ལ་ཡ་ང་ཚོའི་གི་ལོ་ལྔའི་ནང་ལ་ཡ་རྨང་གཞི་བཏིང་ཚར་བ་རེད། ད་ཐོག་བརྩེགས་ག་དུས་བརྒྱབ་ན་ཡ་བརྒྱབ་ཆོག་ཆོག་ཡིན་ཟེར་སྐབས་དེ་དུས་གང་ལ་ཡ་བཀའ་འདུག་སེ་གནང་སོང་། ད་ད་ལྟ་དེ་ལ་ཡ་སྲིད་སྐྱོང་གཙོ་བོ་བྱས་བྱས་ནས་ཡང་ཡང་བསྐྱར་ལོ་ལྔ་ལ་ཡ་ཕེབས་བསྡད་ཡོད་རེད། བཀའ་བློན་གཞན་པ་ཚོ་ཡ་གསར་པ་ནང་ལ་ཕེབས་བསྡད་ཡོད་རེད། སོང་ཙང་། ད་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས་ཀྱི་སྐབས་ལ་ཡ་རྩིས་པ་ག་ཚོད་སྐྱོན་ཚར་འགྲོ་ཡོད་ན་ཟེར་ངས་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་བོད་རྒྱ་ཞི་མོལ་གྱི་ཐོག་ལ་ཡ་རྩིས་པ་ག་ཚོད་སྐྱོན་གནང་གྲུབ་ཡོད་ན། འདི་ཞུ་ཡས་ཡིན། ཨ་ནི་རང་ཁ་རང་གསོ་གི་ཞེ་པོ་གསུངས་པ་རེད། དེ་ལྟར་རང་ཁ་རང་གསོའི་ཐོག་ལ་ཡ་རྩིས་པ་ག་ཚོད་སྐྱོན་གནང་གྲུབ་ཡོད་ན། ཨ་ནི་དེ་ནས་བཞི་པ་འདི་ཨ་ནི་ད་ལྟ་འདི་ང་ཚོ་ཆེད་ལས་10000་སྟོན་གྱི་གསུངས་པ་རེད། ད་ཆེད་ལས་10000་སྟོན་ཡས་ཀྱི་ནང་ལོགས་ལ་ཡ་ཨ་ནི་ད་རྩིས་པ་ག་ཚོད་སྐྱོན་གནང་གྲུབ་ཡོད་ན་ཞེས་ཏེ་ངས་འདི་དྲི་བ་འདི་སྲིད་སྐྱོང་མཆོག་ལ་ཞུ་ཡས་བྱས། ད་སྐུ་མཁྱེན་གལ་སྲིད་དུས་ཚོད་ཡོད་པ་རེད་ཡིན་དུས་ཙང་ཤེས་རིག་བཀའ་བློན་མཆོག་ལ་ཚིག་ཁ་ཤས་ཅིག་ཞུ་ཆོག་ཞེས་འབོད་སྐུལ་དང་བཅས་འབོད་སྐུལ་བྱས་ཏེ་ཞུ་ཆོག། དུས་ཚོད་མ་རེད། ལགས་སོ། ད་ལྟ་ད་ལྷ་ས་ཁོ་རང་བཀའ་འདྲི་གནང་མཁན་གྱི་གཞི་རྩའི་བཀའ་འདྲི་གནང་གི་མེད་དེ་ཨ་ནི་ཡང་བཀའ་དྲུང་དང་དེ་ནི་སྲིད་ཚབ་ཀྱི་གསལ་བཤད་གནང་སྟངས་ཐོག་ནས་དྲི་བ་འདི་འདྲ་ལངས་སོང་བྱས་བྱས་གསུངས་ཚར་བ་ཡིན་དུས་ག་ལ་ངས་འགྲེལ་བཤད་རྒྱག་ན་བསམ་སོང་། དེ་ཡང་ད་རིང་ཡང་ངས་གསལ་པོ་བཟོས་བྱས་ན་ཡག་གི་རེད་བ། ནམ་རྒྱུན་ཡིན་ན་དོན་གཅོད་མང་པོ་འཕོ་འགྱུར་བཏང་གི་ཡོད་རེད། ད་ལྟ་མང་པོ་ཞིག་ག་རེ་གསུང་གི་འདུག་ཟེར་ན་ཡང་སྤེན་པ་ཚེ་རིང་ལགས་ཁོ་རང་ལོ་20་ཞབས་ཕྱི་ཞུས་བཞག་པའི་མི་སྣ་ཅིག་ཡིན་དུས་སྐབས་ལ་ཨ་ནི་ཁོ་རང་འཕོ་འགྱུར་བཏང་བ་དེ་འགྲིག་དང་མ་འགྲིག་ཁོང་བཀའ་མོལ་གནང་གི་ཡོད་རེད། ད་ལྟ་དོན་གཅོད་ཡོད་མཁན་མང་ཆེ་ལོ་20། 30། 40་ཞབས་ཕྱི་ཞུ་མཁན་རྐྱང་རྐྱང་རེད་ད། མང་ཆེ། དེ་སོང་ཙང་དོན་གཅོད་མང་ཆེ་ལོ་20་ཞབས་ཕྱི་ཞུ་མཁན་རེད་འདི་རེད། ཁོ་རང་ཚོ་མང་ཆེ་ང་ཚོ་འཕོ་འགྱུར་བཏང་གི་ཡོད་རེད། དུས་ཚོད་ཚང་བའི་ཐོག་ནས་འཕོ་འགྱུར་བཏང་གི་ཡོད་རེད། དུས་ཚོད་མ་ཚང་བའི་ཐོག་ནས་འཕོ་འགྱུར་བཏང་གི་ཡོད་རེད། དེ་སྔ་ཡང་བཏང་གི་ཡོད་རེད། ད་ལྟ་ཡང་བཏང་གི་ཡོད་རེད། མ་འོངས་པ་བཏང་གི་རེད། དོན་གཅོད་འཕོ་འགྱུར་བཏང་དུས་སྒང་ལ་འགྲེལ་བཤད་རྒྱག་གི་ཡོད་མ་རེད། འཛིན་སྐྱོང་འགྲོ་སྟངས་འགྲེལ་བཤད་རྒྱག་གི་ཡོད་མ་རེད། ག་ཚོད་ང་ཚོ་མང་ཆེ་ནང་གནས་བྱས་བཞག་གི་ཡོད་རེད། ཡིན་ད་ཡང་གང་ཟག་དེ་ལོ་20་ཞབས་ཕྱི་ཞུ་མཁན་རེད། ཁོ་རང་འཕོ་འགྱུར་བཏང་བར་འགྲེལ་བཤད་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་ད་ལྟ་ད་སུའུ་ཙེར་ལན་ཡིན་ནའི་རེད། ད་དོན་གཅོད་བང་སྒྲིག་ན་ད་ནི་ཐེ་ཝན་དོན་གཅོད་ཡིན་ནའི་རེད། ཇ་པན་དོན་གཅོད་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་དོན་ཁོ་རང་ཚོ་མང་ཆེ་ལོ་20་ཞབས་ཕྱི་ཞུ་མཁན་རྐྱང་རྐྱང་རེད། དེ་ཡིན་དུས་སྒང་ལ་བཀའ་ཤག་ལས་ཀ་དེ་ལས་སླ་པོ་ཡོད་མ་རེད། ལོ་20་ཞབས་ཕྱི་ཞུ་མཁན་30་ཞབས་ཕྱི་ཞུ་མཁན་དོན་གཅོད་བཏང་གི་ཡོད་རེད། འཕོ་འགྱུར་བཏང་གི་ཡོད་རེད། བརྗེ་པོ་རྒྱག་གི་ཡོད་རེད། དེ་བཀའ་ཤག་གིས་དེ་སྔ་ནས་གསལ་བཤད་བྱེད་པའི་ལུགས་སྲོལ་ཡོད་མ་རེད། མ་འོངས་པ་གསལ་བཤད་བྱེད་རོགས་བྱེད་ལབ་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་བཀའ་ཤག་གིས་འགན་འཁྱེར་བྱས་ང་ཚོ་འཕོ་འགྱུར་བཏང་གི་ཡོད་རེད་མ་གཏོགས་འགན་མ་འཁྱེར་བྱས་གནང་གནང་བྱས་བྱས་ག་པར་འཕོ་འགྱུར་བཏང་གི་རེད། དེ་ནས་དང་པོ་རང་བསྐོ་གི་མ་རེད་བ། འདི་སོང་ཡོང་དུས་སྒང་ལ་ནི་འདི་བྱས་འདི་སོང་ཙང་ད་བཀའ་དྲུང་གི་ཡིན་པ་ཡིན་ནའི་ཡང་ཁ་སང་ང་ཚོ་གི་ད་ལན་ཨ་ནི་ཕ་གའི་འཕོ་འགྱུར་བཏང་བའི་གསལ་བསྒྲགས་བྱས་པ་ད་ག་རང་འདི་ལ་གསལ་བཤད་མེད་བྱས་ཏེ་དེ་སྔ་ལམ་ལུགས་ད་ག་རང་ཡོད་རེད། གསལ་བསྒྲགས་བྱེད་དགོས་རེད། གསལ་བཤད་བྱེད་ཀྱི་ཡོད་མ་རེད། ད་གསར་འགོད་པ་ཚང་མ་ནི་ཁོ་རང་ལས་ཁུངས་ལ་ཕེབས་བྱས། བཀའ་ཤག་ང་ཚོ་བཀའ་བློན་ཚོགས་ས་ལ་ཕེབས་བྱས། གསལ་བཤད་དགོས་ཡོད་གསལ་བཤད་དགོས་ཟེར་ནམ་རྒྱུན་བྱེད་ཀྱི་ཡོད་མ་རེད། འདི་ཚོ་ང་ཚོ་ནམ་རྒྱུན་བྱེད་ཀྱི་ཡོད་མ་རེད་ཟེར་ང་ཚོ་འགྲོ་བཞག་གོ། གསལ་བཤད་བྱེད་ཀྱི་མི་འདུག་གསལ་བཤད་བྱེད་ཀྱི་མི་འདུག་པར་སྟོན་ད་ནི་སྲིད་སྐྱོང་མར་འགྲོ་བཞག་གི་འདུག་ལས་འགྲེལ་བཤད་རྒྱག་གི་མི་འདུག་ནམ་རྒྱུན་བྱེད་ཀྱི་ཡོད་མ་རེད། དེ་ཚོ་སྲིད་གང་ཚ་བཀའ་དྲུང་བཅར་བའི་སྐབས་ལ་ནམ་རྒྱུན་ང་ཚོ་བྱེད་ཀྱི་ཡོད་མ་རེད། ང་ཚོ་གསལ་བསྒྲགས་བྱས་ཚར་བ་ཡིན། འདི་ལ་གསལ་བཤད་མེད་ཟེར་ཏེ་སྦས་གསང་བྱེད་ཀྱི་ཡོད་མ་རེད་ད། དེ་སྔ་འགྲོ་སྟངས་འགྲོ་ལུགས་ལག་བསྟར་བྱེད་དགོས། ད་གསལ་བཤད་མེད་ན་རྩ་ནས་འགྲིག་གི་མེད་ཟེར་དུས་སྒང་ལ་ད་ཨ་ནི་སྲིད་ཚབ་འགན་བཞེས་བྱས། ཨ་ནི་ག་ཟེར་ན་ད་གང་ཟག་གིས་ཟེར་བ་རེད། ང་ལ་ཡི་གེ་ཐེངས་གཅིག་སླེབས་མ་སོང་གཉིས་སླེབས་མ་སོང་ཟེར་ཏེ་ཡི་གེ་གཅིག་རེད་གཉིས་རེད་གསུམ་རེད་ཟེར་ལབ་ཅིག་གླེང་སློང་ལངས་ཡོང་དུས་སྒང་ལ་སྲིད་ཚབ་ཀྱིས་ཨ་ནི་ང་ཚོ་ཡི་གེ་ཐེངས་གསུམ་བཏང་ཡོད། ཡིན་ནའི་ནང་དོན་ཞུ་གི་མེད། ག་ཟེར་ནང་དོན་ཞུ་གི་ལུགས་སྲོལ་ཡོད་མ་རེད། ནང་དོན་ཞུ་བའི་ལུགས་སྲོལ་ཡོད་མ་རེད་ཟེར་དུས་སྦས་ཀྱི་ཡོད་རེད། གཅིག་དངོས་གནས་རང་དགོས་པ་རྒྱུ་མཚན་ཡོད་སྐོར་འདི་ལ་སྡུག་ཅག་ཅིག་ཡིན་གྱི་རེད་མ་གཏོགས་ཟེར་ན་བཀའ་ཤག་སྡུག་ཅག་བྱེད་མཁན་ཡིན་པ་ནང་བཞིན་བྱེད་ཡོད་རེད་བ། ནམ་རྒྱུན་གསལ་བཤད་བྱེད་པའི་ལུགས་སྲོལ་ཡོད་མ་རེད། ད་དེ་གཞི་བཟུང་འགྲོ་དགོས་ཀྱི་ཡོད་རེད་བ། གཞན་མའི་ང་ཚོ་བཀའ་ཤག་གི་དོན་གཅོད་ཡོད་རེད། ས་གནས་འགོ་འཛིན་གནས་སྤོས་བྱེད་དགོས་ལས་བྱེད་པ་དེ་གའི་རེ་རེ་ལ་གསལ་བཤད་རྒྱག་དགོས་ཚེ་བཀའ་ཤག་ཕྱག་ལས་གནང་ཐུབ་ཀྱི་མ་རེད། གནང་ཐུབ་ཀྱི་རེད་པས་ལགས། དེ་སོང་ཙང་ནི་བཀའ་དྲུང་གི་གསུང་ཡ་དེ་ད་གསལ་བསྒྲགས་ད་ག་རང་ཡིན། གསལ་བཤད་མེད་བྱས་ནམ་རྒྱུན་ཆ་ཆེན་གསལ་བསྒྲགས་མ་གཏོགས་གསལ་བཤད་ཡོད་མ་རེད། སྲིད་ཚབ་ཀྱིས་ད་ཡི་གེ་གཅིག་རེད་པས་གཉིས་རེད་པས་གསུམ་རེད་ཟེར་དུས་སྒང་ལ་ཡི་གེ་གསུམ་བཏང་ཡོད། ཡིན་ན་ཡང་ཨ་ནི་ང་ཚོས་ཀྱི་ཡིད་ཆེས་ཨ་ནི་འཐུས་ཤོར་དང་ཨ་ནི་བྱ་ཕུ་ནུ་མ་བྱས་པའི་འདི་གའི་རྒྱུ་མཚན་ལ་བརྟེན་ནས་ཞེས་བྱས་ད་སྒྲོམ་དེ་གསུངས་བཞག་ཡོད། གནས་སྤོས་བཏང་ཡ་དེ་ཡིན་པ་ཡིན་ནའི་ཁ་སང་འཕོ་འགྱུར་བཏང་ཡ་དེ་ཡིན་པ་ཡིན་ན་ཡང་བཅའ་ཁྲིམས་དོན་ཚན་དང་པོ་ནང་གསེས་གསུམ་པ་དེ་སྔ་བཀོད་སྟངས་ག་འདྲས་སུ་བཀོད་པ་ནང་བཞིན་ད་ལན་འཕོ་འགྱུར་བཏང་ཡོད་བྱས་ཏེ་དེ་ཁོ་བཅའ་ཁྲིམས་སྒྲིག་གཞི་འགྲོ་སྟངས་འགྲོ་ལུགས་དེ་འགྲེལ་བཤད་སྐྱོན་པ་རེད། ད་ཡིན་གཅིག་མིན་གཅིག་དགོས་རེད་ཟེར་ནི་ཁ་སང་ནོར་བུས་སྐད་ཆ་དྲིས་འདུག་ད་དེ་མར་ཐོན་ན་ཡག་ག་ཞིག་ཐོན་ཡ་ཡོད་མ་རེད་ད། ང་ཚོའི་བདེ་པོ་ཡོད་མ་རེད། ཡི་གེ་དེ་དོན་ཚན་10་བྱས་པ་དེ་མར་བཀྲམ་དུས་ང་ཚོ་སྐྱིད་པོ་ཡོད་མ་རེད་ད། བཀའ་ཤག་དགའ་བོའི་ངང་བཀྲམ་གི་ཡོད་མ་རེད་ད། གང་ཟེར་ན་ཕ་ཆུ་དེ་འཕོ་འགྱུར་བཏང་རེད། མ་འགྲིག་གོ་རྒྱུ་མཚན་འདི་དེ་ཡིན་ལ་དེ་ནི་མི་གང་ཟག་ཅིག་ཁོ་རང་ཨ་ནི་འཕོ་འགྱུར་ནི་འགྲོ་གི་ཡོད་རེད། འདི་ང་ལ་མ་འགྲིག་པ་རྐྱང་རྐྱང་བྱས་བསྡད་པ་ནི་སྐྱིད་པོ་ཞིག་གང་མི་འདུག་ཨ། ང་ཚོས་ད་ལྟ་འདི་གསལ་བསྒྲགས་བྱེད་དུས་ང་ཚོ་དགའ་དགོས་ཡ་གང་ཡང་མེད་ད། ང་ཚོ་རང་བཞིན་གྱི་སེམས་པ་སྐྱོ་ག་བློ་ཕམ་བྱེད་དགོས་ཞུ། ང་ཚོས་ཡིད་ཆེས་རེ་བ་བྱས་བྱས་ཁོ་རང་བསྐོས་པ་རེད། ད་རེད་ཀྱི་རེ་བ་དང་ཡིད་ཆེས་བྱས་པ་ནང་བཞིན་འགྲུབ་མ་སོང་། ང་ཚོས་བློ་ཕམ་ཡོད་མ་གཏོགས་ང་ཚོ་དེ་དགའ་དགོས་ཆེས་མེད་ད། ཁ་སང་ང་སྐད་ཆ་དྲིས་དུས་ང་ཚོ་སྐད་ཆ་མ་དྲིས་ན་དྲག་མ་རེད་པས། ཁྱེད་རང་ཚོ་རྒྱབ་སྐྱོར་ཡོད་མདོག་མདོག་བྱས་བྱས་ཞེ་པོ་ཅིག་བསྔོགས་ཡོང་བ་ཡིན་ན་ཡག་ག་ཅིག་ཨ་ཡོད་ན། ཡག་ག་ཅིག་འདུག་བས། ད་དོན་ཚན་10་དེ་ཡག་ག་ཅིག་འདུག་བས། ད་ཁོ་རང་ད་ལྟ་གང་ས་ཁོ་རང་ཨ་ནི་དོན་གཅོད་འགན་ཚར་བའི་གཞུག་ལ་ནི་གསལ་བཤད་གནང་གི་ཡིན་དེ་འདྲའི་གསུང་གི་ཡོད་ཟེར། ཡིན་ཏེ་གནང་ཆོག་ཐོབ་ཐང་ཆ་ཚང་ཡོད་རེད། ཡག་ག་ཅིག་ནི་གང་ཡོད་མ་རེད། འདིའི་གཞུག་ལ་བཀའ་ཤག་གིས་ཡང་བསྐྱར་གསལ་བཤད་བྱས་བསྡད་པ་ནི་ཆོག་བཟོ་ཡོད་མ་རེད་བསམ་གི་འདུག་དེ་སོང་ཙང་ང་ཚོས་གསལ་བསྒྲགས་བྱེད་དགོས་བྱས་ཚར་བ་ཡིན། གསལ་བཤད་ད་ལན་འདི་མཐའ་མ་ཡིན། འདི་བཀའ་ཤག་ཐག་གཅོད་ལ་འགྱུར་བ་ཡོད་མ་རེད། ང་ཚོ་འདུག་འདུག་ཞིག་འགྲོ་དགོས་རེད་མ་གཏོགས་ཅིག་ཨ་ནི་གང་ཟག་ཅིག་གིས་ཏག་ཏག་རེ་ཞིག་ང་ཚོ་ལོ་དང་ལོ་བདུན་ཕྲག་དང་བདུན་ཕྲག་ཟླ་བ་དང་ཟླ་བ་བཀའ་མོལ་གནང་བསྡད་པས་ན་ཚང་མ་དུས་ཚོད་འཕྲོ་བརླག་རང་རེད། དེ་སོང་འདི་གས་ཨ་ནི་ཡང་ག་སོ་གི་རེད། དགོངས་པ་བཞེས་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། ད་དེ་ནས་གང་ས། ཁང་པ་ཐོག་བརྩེགས་དང་མ་སུ་ནས་བརྒྱབ་ཡོད། ཨ་ནི་རིམ་པས་ཐོག་བརྩེགས་གཉིས་པ་གསུམ་པ་ག་པར་འགྲོ་ཡོད་ཟེར་ན་གཟིགས་ག་ཕེབས་རོགས་གནང་། ངས་ད་གིན་ཞུས་པ་ནང་བཞིན་གངས་ཅན་སྐྱིད་གཤོངས་ཀྱི་ཁང་པ་ཁོ་རང་འགྱུར་བ་བཏང་གི་ཡོད། ཐོག་བརྩེགས་མ་རེད། ད་བེད་སྐོར་ཕྱིའི་ནང་ཚང་མ་ཁོ་རང་འགྱུར་བ་བཏང་གི་ཡོད། ཁང་པ་ཐོག་ནས་གཟིགས་ཡ་ཡོད། ཨ་ནི་དོན་གཅོད་ལྟ་བུ་ཡིན་པ་ཡིན་ན་ཨ་རི་ཉོས་ཚར་བ་ཡིན། ཨ་རི་དོན་གཅོད་ཁང་ཉོས་ཚར་བ་རེད། འཇར་པན་ཉོས་ཚར་བ་རེད། སྦྲ་སེལ་དོན་གཅོད་ཉོ་གར་འགྲོ་གི་ཡོད། འདི་གའི་ཚང་མ་དངུལ་དངོས་གནས་རང་ས་ཡ་ས་ཡ་བཅས་ཉོ་དགོས་ཀྱི་ཡོད་རེད་ད། དེ་ག་རེ་བྱེད་དགོས་རེད་ཟེར་ན། མ་འོངས་པ། ང་ཚོ་ལ་དཀའ་ངལ་རེ་འཕྲད་པ་ཡིན་པ་ཡིན་ན། དཔལ་འབྱོར་ཐོག་དཀའ་ངལ་འཕྲད་པ་ཡིན་ན། སོ་སོ་དོན་གཅོད་ཁང་པ་དང་ལས་བྱེད་ཁང་པ་ཡོད་པ་ཡིན་ན་དོན་གཅོད་སྒོ་རྒྱག་དགོས་མ་རེད། ཁང་གླ་སྤྲད་ཀྱི་ཡོད་ན་ཁང་གླ་སྤྲད་མེད་སྒོ་རྒྱག་དགོས་རེད། འདི་གའི་ཆེད་དུ་ང་ཚོས་བཟོས་བཞག་ཡ་རེད། ད་ལྟ་ངས་ཞུས་པ་ནི་གཞིས་ཆགས་ཁག་དེ་གའི་ཚང་མ་ཁྲིམས་མཐུན་རང་དེབ་སྐྱེལ་བྱེད་བསྡད་ཡོད། Tibetan Rehabilitation Policy ཨ་རུ་ན་ཅལ་ཐོན་པ་རེད། ཧི་མ་ཅལ་ཐོན་ཚར་རེད། ཨུ་ཏར་ཁཱན་ཐོན་ཡོད་རེད། ཀར་ན་ཊ་ཀ་ཐོན་གྱི་ཡོད་རེད། ད་ལྟ་མངའ་སྡེ་གཞན་དག་ལ་ང་ཚོ་བཟོ་ག་འགྲོ་གི་ཡོད་རེད། དེ་གའི་ཚང་མ་དཔེ་བརྟན་པོ་ཆགས་འགྲོ་གི་ཡོད་རེད། གཞིས་ཆགས་ཚང་མ་ཁང་པ་ས་ཆ། ང་ཚོ་བཙན་བྱོལ་རྒྱ་གར་ནས་ང་ཚོ་མང་ཆེ་རྒྱ་གར་རེད། རྒྱ་གར་གཞུང་གིས་བོད་མི་སྒང་སྲིད་བྱུས་ག་རེ་རེད། ང་ཚོ་སྐྱབས་བཅོལ་བ་རེད་པས། ཕྱི་རྒྱལ་མི་སྣ་རེད་པས། ག་རེ་རེད། ད་གསལ་པོ་གཞི་ནས་ཆགས་ཡོང་གི་འདུག Tibetan Rehabilitation Policy་2014 དེ་ཐོག་རྩ་བརྩིས་ཡོང་གི་འདུག་ཁྲིམས་མཐུན་བརྩིས་ཡོང་གི་འདུག་དེ་ནས་ས་གནས་ས་གནས་ས་ཐོག་ནས་བརྩིས་ཡོང་གི་འདུག་ཤེས་ཡོན་ཐོག་ནས་ད་ངས་ཞུས་བཞག་པ་ཡིན། དངུལ་ཁང་ནི་གསར་པ་གསར་རྐྱང་ཡིན། ཐོག་རྩ་སྒང་ལ་ཐོག་རྩ་སྒང་དངུལ་ཁང་རྒྱག་བཞག་ཡིན། དེ་དངུལ་ཡོད་པ་རེད། ད་དུང་ཀོ་རོར་10་ཟླ་ཉིན་གཡར་ཚར་བའི་ད་ལོ་ཀོ་རོར་10་ཀོ་རོར་20་མར་ཐོན་ཡོང་གི་ཡོད། དེ་ག་ཚང་མ་མཐོང་ཡ་ཡོད་པ་རེད། RC སྔོན་མ་ཡིན་པ་ཡིན་ན་ལོ་གཅིག་གཅིག་ཟླ་བ་དྲུག་རི་ནིའུ་བྱེད་དཀའ་ངལ་ག་ཚོད་ཡོད། སློབ་ཕྲུག་ཡིན་ནའི་སོ་སོ་ནང་ལ་ལོག་དགོས། ཚོང་པ་ཡིན་ནའི་ནང་ལོག་ད་ལོ་ལྔ་ང་ཕ་གི་ནང་བླུགས་བྱས་ལོ་ལྔ་ལོན་ལོན་བསྡད། ད་RC དེ་འགྱུར་བ་ཕྱིན་བྱས་Identity Certificate་IC དེ་ཡོད་རེད་པ། Travel Document བཟོ་གི་ཡོད། ད་རྒྱ་གར་གཞུང་ཞལ་བཞེས་གནང་བསྡད་ཡོད། དེ་བྱས་བྱས་IC དེ་གི་ཕྱི་ལོགས་ཁྱེར་དུས་ང་དེ་ང་ལས་བྱེད་ང་ཚོ་IC ཁྱེར་བསྡད་དགོས་རེད་པ། དཀའ་ངལ་ཞེ་པོ་འདུག IC ये क्या है ངོ་ཤེས་མི་འདུག་རྒྱ་གར་ལྡི་ལི་ལས་ཁུངས་ངོ་ཤེས་མི་འདུག་ད་དང་པོ། ད་Travel Document ར་ཁེ་ན་ཌ་Travel Document ཨ་རི་གི་Travel Document ནང་བཞིན་རྒྱ་གར་གྱི་བོད་པ་ཆེད་དུ་Travel Document ཐོན་ཡོང་གི་ཡོད། ད་ང་ཚོ་Exit Permit དང་Return Visa འདི་གའི་གི་སྟབས་བདེ་རུ་བཟོ་གི་ཡོད། ཡོད་རེད་པ། ད་འདི་གའི་ཚང་མ་གཞི་ཁོ་རང་བརྟན་པོ་བཏིང་བྱས་འགྲོ་བྱས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་ཡ་ནི་ད་སྔོན་མ་ད་ང་སྔོན་མ་བཀའ་ཤག་འགྲན་བསྡུར་བྱེད་དགོས་མ་རེད། ད་བཀའ་ཤག་གསར་པ་དེ་ལོ་2011འགོ་བཙུགས། དེ་ནས་ཕྱིའི་རྒྱལ་ཁབ་ཀྱི་ཚགས་པར་ཁག་ལ་ཁྱབ་བསྒྲགས་བྱེད་སྟངས་དང་འགྲེལ་པ་བྱེད་སྟངས་དང་སྔོན་མ་འགྲེལ་བ་བྱེད་སྟངས་གཟིགས་གནང་དང་རྣམ་པ་ཚོ་རང་ཐུགས་ཐག་ཆོད་ཡ་རེད་བསམ་གྱི་འདུག་དེ་སོང་ཙང་འདི་གའི་ཚང་མ་ང་ཚོས་ཐོག་རྩ་བརྒྱབ་བྱས་ཕལ་ཆེར་ཐོག་རྩ་དང་པོ་གཅིག་པོ་མེད། ཐོག་རྩ་གཉིས་པ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་ཡོད་ད་ལགས་འོང་། ཨ་ནི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་བོད་རྒྱ་འབྲེལ་མོལ་ཡིན་དང་ཡིན་རྩ་ཆེ་ཤོས་རེད། འགན་འཁྱེར་འགྲོ་བསྡད་དགོས་རེད། ཉེ་ཆར་རང་རྡ་རམ་ས་ལ་ནས་གོང་ས་མཆོག་ནས་འདི་གང་བཀའ་གནང་། དེ་སྔ་ཞུ་བསྡད་ཀྱི་གསལ་ཆེ་ཤོས་རེད། གོང་ས་མཆོག་གི་ཐུགས་སྣང་གནང་གནང་བ་དེར་འཐུས་ཤོར་འགྲོ་གི་མ་རེད། ང་ཚོས་ཡིན་ནའི་འགན་འཁྱེར་ཅིག་འགྲོ་བསྡད་དགོས། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཊཱསྐ་ཕོར་སི་ལོ་རེ་རེ་ཚོགས་འདུ་རེ་རེ་ཚོགས། མཚམས་ཚོགས་འདུ་གཉིས་གཉིས་ཚོགས་འགྲོ་བསྡད་དགོས། ཉེ་ཆར་ཚོགས་ཚར་ཟེར། ད་ད་ལོ་ཡང་ང་ཚོ་ཕྱི་ཟླ་4་པ་5་པ་ལ་ཡང་ཚོགས་ཡ་ཡིན། ད་ཁ་སང་རྒྱ་ནག་གཞུང་འཕོ་འགྱུར་ཕྱིན་ཡིན་ཙང་རྒྱ་ནག་འགོ་ཁྲིད་མང་པོ་བརྗེ་པོ་རྒྱག་ཡིན་ཙང་ད་ག་པར་སླེབས་འདུག་ག་རེ་བྱས་འདུག་འདི་ཐོག་གཅིག་བྱས་ན་གནས་ཚུལ་འདི་འདྲ་ཐོན་ཡ་ཡོད་འགྲོ། བྱས་བྱས་ཨ་ནི་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ལས་ཀ་བྱས་བྱས་འགྲོ་བསྡད་ཀྱི་ཡོད། ལོ་7་རིང་ག་ལ་དངོས་གནས་རང་བཀའ་ཤག་ཚབ་བྱས་བྱས་ངས་སྤོབས་པ་ཐོག་ནས་ཞུ་ཐུབ་ཡོད། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་དཀའ་ལས་བརྒྱབ་མ་སོང་ཟེར་ཡ་དེ་ད་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་དངོས་གནས་རང་། རེད་ནི་ལས་རྒྱུ་འབྲས་ད་གཙོ་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་གྲུབ་འབྲས་ཡིན་ནའི་ཕྲ་ལ་ཕྲན་བུ་སྨིན་བསྡད་ཀྱི་ཡོད། ལགས་འོང་འདི་ཕྱི་ཐོག་རྩ་དང་། ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་ཐོག་ལ་ཐུགས་ཟིན། ད་ལྟ་བར་དུ་ལ་ཡང་བཀའ་ཤག་གིས་རབ་དང་རིམ་པ་ད་གསལ་བཤད་གནང་ཡོད་རེད། ག་ནང་བཞིན་ཅིག་གི་ཐོག་ལ་གསུངས་ཡོད་རེད། དེ་བཀའ་ཤག་གི་འགན་དབང་དང་བཀའ་དབང་རེད། ཡིན་དུས་སྐབས་སུ་ལ་ཡང་འདི་ལ་ཡང་ང་ཚོས་ཀྱི་སྒེར་གཅིག་གིས་དེ་ལ་ཞུ་ཡོང་ཡ་གང་ཡང་མེད་ཞུ་ཡ་ཡིན། ད་དེ་ནང་བཞིན་ཅིག་གི་ད་འདི་ལ་ཡང་ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་ད་ད་ལྟ་འདི་ལ་ཡང་ཏན་ཏན་གྱི་གསལ་བཤད་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཡང་ངའི་ཞུ་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན། སྤེན་པ་ཚེ་རིང་ལགས་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ཀ་བ་གསུམ་གྱི་ནང་ལ་ཡང་འགན་འཁྱེར་བྱས་ནས་ལོ་མང་ཕྱག་ལས་གནང་གནང་མཁན། ད་ག་ནང་བཞིན་ཅིག་གི་མི་མང་རྒྱབ་སྐྱོར་མང་པོ་ཡོད་མཁན། དེ་ནང་བཞིན་ཅིག་གི་སྲིད་སྐྱོང་འོས་མི་འདི་འདྲས་ཅིག་ལ་ཡང་ད་རེས་ཀྱི་གནས་ཚུལ་བྱུང་བ་འདི་ཅིག་ག་རེ་སྒེར་ཅིག་གི་ངོས་ནས་བློ་ཕམ་པོ་རེ་བྱུང་། ཡིན་ན་ཡང་ཁོ་རང་འདས་པའི་ལོ་རྒྱུས་ལ་ཡིན་ན་མ་ཤི་བར་དུ་ལ་ཡང་སྤྱི་པའི་གི་ལས་དོན་ལ་ཡང་འབད་བརྩོན་བྱེད་མཁན་གང་ཟག་འདི་འདྲ་ཞིག་ཡིན་དུས་སྐབས་སུ་ལ་ཡང་དེའི་གནང་སྟངས་གནང་ཕྱོགས་དེ་ཚོའི་གྲས་དེ་འདི་ལ་དྲག་ཏུ་གནང་རོགས་བྱས་ན་བསམ་པའི་རེ་བ་རེ་ཞིག་ང་རང་དེ་འདྲ་ཤར་གྱི་འདུག་དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡང་5་དང་50་གི་འཆར་སྣང་ཟེར་གསུང་གི་ཡོད་རེད། ང་རང་ཚོ་གི་དབུ་ཁྲིད་ཚོ་གི་གནང་སྟངས་གནང་ལུགས་དེ་ཚོའི་གྲས་དེ་ང་ཚོའི་གཞོན་སྐྱེས་ཚོ་ལ་ཡང་ཨ་ནི་བརྡ་ལན་ག་འདྲས་ཞིག་འགྲོ་གི་རེད། གནས་ཚུལ་འདི་བྱུང་བའི་མཇུག་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་གིས་གཅིག་ལ་ཡང་དངོས་གནས་མཇིང་པ་བསྡམས་བྱས་ནས་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། དེ་ཚོའི་ཐོག་ལ་ཡང་འགན་དུ་མ་སོང་ན་ག་འདྲས་ཞིག་ཡོང་གི་རེད། ད་ད་ལྟ་ཞུ་དོན་གཙོ་བོ་དེ་སྲིད་སྐྱོང་མཆོག་ཐུགས་རྗེ་གཟིགས། སླར་ཡང་དེ་འདྲས་ཀྱི་དུས་ཚོད་ཅིག་མ་ཤར་བར་གྱི་ཨ་ནི་ཁྱེད་ཀྱིས་འབད་བརྩོན་གནང་རོགས་བྱེད་འདི་ཞུ་བ་ཡིན། ལགས་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། འཕོ་འགྱུར་བཏང་ཡ་དེ་ལ་བློ་ཕམ་བྱུང་སོང་ཟེར་རེད། ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་བློ་ཕམ་ཡོད་རེད་ད། ངས་ད་གིན་ཞུས་པ་ནང་བཞིན། ཁོ་རང་ལ་སྦྲ་སིལ་དོན་གཅོད་བསྐོ་ཡ་རེད། ཨ་རི་དོན་གཅོད་བསྐོ་ཡ་ལ་ཡིན་པ་ཡིན་ན་ཡང་རེ་བ་བྱས་བྱས། ཡིད་ཆེས་བྱས་བྱས། བསྐོས་བཞག་རེད་མ། དང་པོ་རང་ནས་དོགས་ཟོན་བྱས་བྱས་དང་པོ་རང་འཁོན་འཛིན་བྱས་ནས་བསྐོས་ཡོད་མ་རེད། མཐའ་མ་དེ་ལ་བོད་མི་སྒྲིག་འཛུགས་གལ་ཆེན་པོ་ཡིན་ཙང་། ཝ་ཤིང་ཊོན་ཌི་སི་ལས་ཁུངས་གལ་ཆེན་པོ་ཡིན་ཙང་། ངས་ད་གིན་ཞུས་པ་ནང་བཞིན་དོན་ཚན་གཅིག་གཉིས་གསུམ་བཞི་གཟིགས་གནང་དང་། ང་ཚོ་འཕོ་འགྱུར་མ་བཏང་ཀ་མེད་བྱུང་ཙང་འཕོ་འགྱུར་བཏང་བ་རེད། མ་འོངས་པ་མ་ཡོང་ཡ་ང་ཚོ་འབད་བརྩོན་བྱེད་དང་བྱེད། ང་ཚོ་ཡིན་ནའི་ལྷིང་འཇགས་པོའི་ངོས་ནས་བོད་མི་ཚང་མ་མཐུན་སྒྲིལ་ཡོད་པའི་ཐོག་ནས་གཅིག་སྒྲིལ་ཡོད་པའི་ཐོག་ནས་འགྲོ་དགོས་བསམ་གྱི་ཡོད་རེད་མ་གཏོགས། དོན་མེད་ཙང་བཀའ་ཤག་རྙོག་དྲ་བསླང་དགོས་བསམ་གྱི་ཡོད་རེད་ཡོད་མ་རེད། ཡིན་ན་ཡང་མཚམས་མཚམས་ཐག་གཅོད་འདི་འདྲ་བྱེད་དགོས་བྱུང་བ་ཡིན་ན་ཐག་གཅོད་ནས་འགྲོ་དགོས་རེད་མ་གཏོགས། གཅིག་པས་ད་ག་རང་གནས་བསྡད་མཐའ་མ་དེ་ལ་ང་ཚོ་ལས་དོན་ཁག་འཐུས་ཤོར་ཕྱིན་པ་ཡིན་པ་ཡིན་ན། བོད་མི་སྒྲིག་འཛུགས་བོད་མི་རྩ་དོན་སྤྱི་ཡོངས་ལ་གྱོང་གུན་བཏང་འགྲིག་མ་རེད་བ། དེ་སོང་བཀའ་ཤག་གིས་བཀའ་བསྡུར་ཐེངས་གཅིག་གཉིས་གསུམ་བཞི་བྱུང་བྱས་རེད་ད། བཀའ་བློན་རྣམ་པ་ཚང་འཛོམས་ཐོག་ནས་སྤྱི་མོས་ཀྱི་ཐག་གཅོད་བྱས་བྱས་འགྲོ་བསྡད་དགོས་རེད་བྱས་བྱས་ཞུ་ཡ་འདི། ད་གཞོན་སྐྱེས་ལ་བརྡ་ལན་ག་རེ་སྤྲད་དགོས་རེད་ཟེར་གྱི་འདུག་ངས་ཁ་སང་ཞུས་པའི་ནོར་ཝེ་ལ། གང་ཟག་དགོངས་པ་ཞུ་མཁན་དགོངས་པ་འཁྲོལ། དགོངས་པ་གནང་མཁན་གནང་བ་རེད། དགོངས་པ་འཁྲོལ་མཁན་འཁྲོལ་ཚར་བ་རེད། ད་དེའི་སྒང་ལ་བི་སིང་བི་སིང་བི་སིང་བསླངས་བསྡད་མཁན་ཚོ་ཁྱེད་རང་ཚོ་ག་རེ་ཞིག་གནང་བསྡད་ཀྱི་ཡོད་ས་དེ་ལ། གང་ཟག་ལ་ནི་དགོངས་པ་འཁྲོལ་ཚར་སོང་། དགོངས་པ་ལེན་ཚར་སོང་། ད་དེ་ལ་རྙོག་དྲ་བསླངས་བསྡད་མཁན་གྱི་མི་འདུག་རེད་མ་གཏོགས། བཀའ་ཤག་གི་དོན་ཚན་འདི་གས་བཤད་མ་དགོས་དོན་དག་ལ། བཀའ་དྲུང་གི་ཡིན་པ་ཡིན་ནའི་ང་ཚོས་གསལ་བསྒྲགས་བྱས་ཚར་བ་ཡིན། གསལ་བཤད་མེད། དེ་སྔ་ལམ་ལུགས་ད་ག་རང་ཡོད་རེད་ཟེར་དུས་སྒང་ལ་གསར་འགོད་པ་ཚང་མ་ཡོང་གི་ཡོད་རེད། མི་མང་ཚང་མ་མཆན་རྒྱག་གི་ཡོད་རེད། དེ་ལ་སྲིད་ཚབ་ཀྱིས་ཏིས་སེ་བཟོས་བྱས་ད་བྱ་ཕུ་ནུའི་རེད། འཐུས་ཤོར་རེད། ཨ་ནི་ཡིད་ཆེས་དོན་ཚན་འདི་གའི་གསུམ་ཡིན། གོ་བ་བྱེད་རོགས་གནང་ཟེར་ལབ་དུས་སྒང་ལ་ད་གསལ་པོ་མི་འདུག་བཀའ་དྲུང་གི་སྐད་ཆ་སྦས་ཀྱི་འདུག་ང་ཚོ་སྲིད་ཚབ་ཀྱིས། སྦས་གསང་བྱེད་དགོས་གང་མེད་པ། ད་དོན་ཚན་བརྒྱད་ཐོན་ཡོང་དུས་སྒང་ལ་འདོད་པ་ཁེངས་མ་སོང་། དོན་ཚན་བརྒྱད་འདི་ད་ག་ ག་འདྲས་ཡིན་ན་དེ་གས་མང་པོ་བཏོན་ན་བློ་ཕམ་འདུག་ཟེར་གོ། ད་ང་ཚོ་ག་རེ་བྱེད་བ། ད་ངས་ཞུས་པ་བརྗོད་རོགས། ང་ཚོའི་བློ་ཕམ་ཡོད་ད། དེ་ད་གིན་ཞུས་པ་ནི་ང་སྒེར་ཐོག་ནས་འབྲེལ་བ་ལོ་15་20་ནས་འབྲེལ་བ་ཡོད་མཁན་མི་གཅིག་རེད་མ་གཏོགས། ང་ཚོ་འོས་བསྡུ་སྐབས་ལ་འོས་མི་ལངས་རྒྱུ་གཅིག་པོ་མ་རེད་ད། འབྲེལ་བ་ཡུན་རིང་པོ་ཡོད་མཁན་ཅིག་རེད། ངའི་ནང་ལ་ཁོ་རང་ཟ་མྱོང་། ཟ་ག་འཐུང་ག་ཡོང་ཡོད་རེད། ང་ཁོ་རང་ནང་ལ་འགྲོ་མྱོང་ཡོད། ཁོ་རང་བཟའ་ཟླ་དང་ང་དང་ང་ཚང་མ་ངོ་ཤེས་པོ་རྐྱང་རྐྱང་རེད། རྡ་རམ་ས་ལ་ཆུང་ཆུང་རེད་བ། ལས་ཀ་མཉམ་དུ་ལས་ཀ་བྱེད་དེ་ངས་རྐྱང་རྐྱང་རེད། ཁ་སང་ཐག་གཅོད་བྱེད་ཡོང་དུས་ཁོ་རང་ཁོ་རང་ནང་མི་དང་ཚང་མ་ང་བསམ་བློ་འཁོར་དགོས་རེད་བ། ང་ཚོ་མི་རེད་མ་གཏོགས་གཅིག་པའི་དོན་མེད་ས་ཀྱག་ཀྱག་བྱེད་དགོས་བསམ་གྱི་མ་རེད་བ། ང་ཚོ་གིས་ཚང་མ་བློ་ཕམ་བྱུང་སོང་། དེ་ལྟ་བུ་ཐག་གཅོད་འགྲོ་དགོས་རེད་མ་གཏོགས་ཐག་མ་གཅོད་ན་འགྲིག་གི་ཡོད་མ་རེད། དེ་བྱས་བྱས་ང་ཚོས་བློ་ཕམ་ཡོད། ད་ལན་ནི་དྲང་པོ་བྱེད་ཡིན་བསམ་པ་དེ་གཞོན་སྐྱེས་ཚོ་ཡིན་ན་ཡང་བཀའ་ཤག་གི་དོན་ཚན་འདི་གའི་ཚང་མ་གཟིགས་པ་ཡིན་ན། ཨོ། ཡི་གེ་གཅིག་མ་རེད་ཤག་གཉིས་མ་རེད་ཤག་གསུམ་མ་རེད་ཤག་དགོས་པ་རྒྱུ་མཚན་ཡོད་པའི་ཐོག་ནས་ཐག་གཅོད་ཤག་ཟེར་བའི་གི་བརྡ་ལན་འཕྲོད་པའི་རེ་བ་ཡོད། ཨ་ནི་མང་ང་རང་འཕྲོད་ཡོད་ཤག་ཡིན། སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ་གཉིས། གུས་པས་སྐུ་བཅར་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་གི་ད་ང་རའི་གི་བསམ་ཚུལ་རང་ཡིན། བསམ་ཚུལ་གཅིག་དང་ཨ་ནི་གཅིག་འབོད་སྐུལ་གཅིག་ཞུ་ཡས་དང་ཡང་དོགས་འདྲི་དང་དེ་འདྲ་ཐེབས་མེད། མིང་ལ་རི་ཀ་ཆུ་རྒྱལ་ཞུ་གི་ཡོད། རང་ལོ་ཡང་60་ལ་བརྒལ་བསྡད་པའི་ད་ལྟ་མི་ཐོག་རྒན་པ་ཞིག་ཏུ་ཆགས་ཡོད་རེད། སྤྱིར་བཏང་གཅིག་དུས་དང་རྣམ་པ་ཀུན་ཏུ་ཨ་ནི་གཅིག་ཁ་ཆེ་ཕ་ལུ་གསུངས་པ་ནང་བཞིན་རེད། ལམ་ཁ་ཁ་བའི་ཁྲི་གདུགས་ཉི་མ་འདྲ། བྱོན་ན་མ་གཏོགས་བཞུགས་རྒྱུ་ཡོད་མདོག་མེད་ཟེར་བའི་དེ་ལ་དཔེ་དེ་རེད། གཅིག་སོ་སོ་རང་ཉིད་ལ་ཆ་བཞག་པ་ད་འཇིག་རྟེན་ཁམས་འདི་ན་ཞེ་དྲག་རྒྱུན་རིང་པོ་བསྡད་མེད་ད་བསམ་བསམ་འདྲ་ཞིག་ག་དུས་འགྲོ་བསྡད་པ་འདི་འདྲ་ཅིག་ཡིན། དེ་ཡིན་དུས་ག་ནས་ད་ལྟ་རྒན་པ་མང་པོ་ཅིག་ཕལ་ཆེར་ངའི་བསམ་བློ་དང་མཐུན་སྲིད་རེད། དེ་འདྲ་ཡིན་དུས་ག་ནས་སྤྱི་དམངས་འདི་འདྲའི་མང་ཚོགས་འདི་འདྲའི་འདུ་འཛོམས་ཆེན་པོ་དང་འདི་འདྲ་ལ་ཕལ་ཆེར་ཞུ་བ་དང་པོ་ཡིན་ལ་ཕལ་ཆེར་ཞུ་ཡ་དེ་ཐ་མ་ཡིན་སྲིད་ཀྱི་རེད། ཅག་འདི་ཅིག་མ་ཞུ་རང་མེད་ཀ་མེད་བཟོ་འདྲ་ཅིག་འདུག་ཆགས་ཀྱི་འདུག་ད་གནད་འགག་ཆེ་ཤོས་དེ་ཅིག་མ་འོངས་པའི་ཨ་ནི། ད་ཅིག་ང་ཚོ་བོད་མིའི་སྤྱི་ཚོགས་ཟེར་ན་མི་འདུག་ཨ་ནི་ཅིག་མི་རབས་ཐོག་ལ་ཅིག་མཚམས་མཚམས་ལ་ཅིག་བསམ་བློ་འཁོར་ཡོང་དུས་ག་ནས་ཅིག་ད་སོ་སོ་མ་ཤེས་པ་ཡིན་ན་རེད། ཅིག་རྣམ་རྟོག་གི་སྒྲོ་བཏགས་ཀྱི་ཡོད་པ་ཡིན་ན་རེད། གང་ལྟར་སེམས་འཚབ་ཏན་ཏན་ཡོང་བསྡད་ཀྱི་འདུག་ཨ་ནི་གལ་ཆེ་ཤོས་ཅིག་ད་ད་ལྟ་དུས་རྒྱུན་དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད། ད་ག་རང་གི་ཅིག་བཀའ་ཤག་གི་དེ་ག་རེད་དེ་གསུངས་ཀྱི་འདུག་བོད་མི་རང་གི་གང་ལྟར་ཁ་ཡོད་ལག་ཡོད་གང་ལྟར་ཅིག་གཞན་དབང་སྟབས་བསྟུན་མི་དགོས་པ། དེ་འདྲའི་དོན་ཚན་གང་ལྟར་མང་པོ་ཞིག་ཡོད་པ་ནས་གནད་འགག་ཆེ་ཤོས་གསུམ་འདི། འདི་ཐོག་ལ་ཏོག་ཙམ་ཅིག་འདི་ནང་ནས་གཉིས་ཐོག་ལ་ཏོག་ཙམ་ཛ་དྲག་འགྲོ་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་འདི་མཐོང་བསྡད་ཀྱི་འདུག་འདི་དེ་ནས་འདུག་བྱེད་མི་ཡ་ཅིག་ཞུ་ཡ། དང་པོ་དེ་ད་ང་ཚོ་ཆིག་སྒྲིལ། ཆིག་སྒྲིལ་དེ་གི་གང་ལྟར་ང་ཚོ་བོད་སྐད་དེ་ཡང་ཆིག་སྒྲིལ་གྱི་ཆིག་སྒྲིལ་མེད་པའི་ཐོག་ནས་སྐད་རེད། ད་སྤྱིར་བཏང་རྒྱུ་མཚན་ད་མང་པོ་ཅིག་ཡོད་རེད། ཨ་ནི་སྔོན་མ་ནས་ད་ལྟའི་བར་དུ་ཅུང་ཞིག་ལྟ་ཡོང་དུས་ད་ནི་ག་ས་ལ་ཅིག་ལ་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་བཙན་པས་ཆིག་སྒྲིལ་ཐོག་ལ་ཅིག་ཡག་ཐག་ཆོད་ང་དང་ཁོ་ཟེར་ནས་ཅིག་ང་ཚོ་ངའི་ཕ་ཡུལ་གཅིག་པ་དང་ངའི་གི་ཅིག་ལུང་པ་གཅིག་པ་ཟེར་མཁན་དེ་ཞེ་དྲག་ཞེ་དྲག་བས་ཡོད་མ་རེད། ད་ལྟ་ཅིག་གཞིས་ཆགས་ཅིག་ནང་བསྡད་ཡོང་དུས་ད་ནི་སུ་ཨ་མདོ་ཡིན་སུ་ཁམས་པ་ཡིན་སུ་དབུས་གཙང་ཡིན་གང་ལྟར་ཅིག་ཞེ་དྲག་མེད་དུ་གྱུར། ད་ཕྱིས་ནས་དེ་ཏིས་ཏིས་ཅིག་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་ཏན་ཏན་ཡོང་གི་འདུག་ད་དེ་སེམས་འཚབ་རང་རེད། གང་ལྟར་འོས་བསྡུ་སྐབས་ཀྱི་གང་ལྟར་ཅིག་ད་དོན་རྐྱེན་ཅིག་བྱུང་། སྐབས་དེ་དུས་ག་ནས་གང་ལྟར་ད་དེ་འོ་དེ་ཏོག་ཙམ་མ་ཞུ་རང་ཞུ་འདྲ་བོ་ཅིག་ཐུག་སོང་། འོས་བསྡུ་སྐབས་སུ་གང་ལྟར་ཅིག་གནས་ཚུལ་ཅིག་མང་དག་ཅིག་འདུག་སེ་བྱས་ནས་བྱུང་རེད། ད་འདི་སྐབས་དེ་དུས་ག་ནས་གང་ལྟར་ཅིག་དངོས་གཞི་ལ་བཞེངས་མཁན་གཉིས་ཡོད་རེད། ང་ཚོ་དཔེར་ན་འདི་སྐབས་འདི་བཀའ་བློན་ཁྲི་པའི་དེ་འོས་བསྡུ་སྐབས་སུ་ནས་ང་ཚོ་འདི་དཔེ་ཅིག་ལངས་ཐུབ་པ་ཡིན་ན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཨ་ནི་ཁོ་རང་བཞེངས་རེད། དེ་འདྲ་འཇུ་ཆེན་ཐུབ་བསྟན་ལགས། འཇུ་ཆེན་ཐུབ་བསྟན་ལགས་ཀྱི་བཞེངས་ཡས་དེ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་འདིའི་ཐོག་ལ་གང་ལྟར་རྙོག་ཟིང་རྙོག་ཟིང་གི་བྱུང་། ཁོ་རང་100%ཤོར་ཡས་ཡིན་པ་སྐབས་དེ་དུས་ག་ནས་ཁོ་རང་མཁྱེན་གྱི་ཡོད་རེད། ད་ཡིན་ན་འདི་ཉེ་བ་བྱས་ན་གང་ལྟར་བཞེངས་མཁན་གཉིས་ཕན་ཚུན་གཉིས་ཆ་གང་ལྟར་སྐྱོན་བརྗོད་དང་ཅིག་ད་དེ་འདྲའི་ཐོག་བྱུང་མཁན་མང་པོ་ཅིག་འདུག་ཟེར་བྱུང་བ་རེད། འདི་གཅིག་ད་སྤྱི་བཏང་གཅིག་སུ་འདྲ་ཅིག་བཞེངས་པ་ཡིན་ན་འོས་བསྡུ་སྐབས་སུ་བཞེངས་པ་ཡིན་ན་ཕན་ཚུན་འདི་ལྟར་བཟང་ཕྱོགས་བསྐྲུན་དགོས་ཡ་དང་འདི་འདྲའི་ཐོག་ལ་ད་འདི་ངས་གལ་ཆེན་པོ་ཞེ་པོ་ཅིག་འོ་ད་འདི་གཅིག་ཡིན། ད་གཉིས་པ་དེ་ང་ཚོ་ཆོས་དང་རིག་གཞུང་དང་ད་སྲུང་སྐྱོབ་དེའི་ཐོག་ལ་ཡང་སྤྱི་བཏང་གཅིག་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད། ད་ང་གང་དགོས་རྒྱུ་ཅིག་ཞུ་ཡ་ཡིན། ཨ་ནི་ཡང་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཞུ་བ་ཡིན་ན་ད་ལོ་སྤྱི་འཐུས་ཀྱི་ད་ལྟ་འདི་ནང་ལ་ཁ་ཚ་བསྟན་པ་ཡར་འཕེལ་ལགས་ཀྱིས་ཡང་ཅིག་འདི་འདྲའི་ཐོག་ནས་ཡང་ཅིག་གནས་ཚུལ་ཅིག་སླེབས་ཡོང་དུས་ག་ནས་གང་ལྟར་ཤིང་ནགས་མེ་འབར་བ་ལ་མེ་སྟག་གཅིག་མ་ཤི་དགོས་པ་མ་རེད། བྱས་ཙང་འདི་ཡིན་དུས་ཁ་ནས་འདི་འདྲའི་རིགས་ལ་ད་དེ་ཏོག་ཅིག་གི་ད་སྐུ་ཚབ་གནང་རོགས་གནང་ཟེར་ཅིག་ཞུ་ཡས་ཅིག་ཡིན། ད་གནད་འགག་ཆེ་བ་ཅིག་ད་ལྟ་བོད་མི་སུ་གཅིག་གིས་ད་ལྟ་རེད། ད་ཁོ་རང་ད་གཅིག་སྒྲིལ་སྐོར་ནས་གསུངས་སོང་། ཨ་ནི་དམིགས་བསལ་འོས་བསྡུ་སྐབས་ལ་གཟབ་གཟབ་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད་གསུངས། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག 2016་ནང་བཞིན་བྱུང་བ་ནང་བཞིན་2021་ལ་མ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་རྣམ་པ་ཚོ་ཕྱག་ལ་ཡོད་རེད་མ་གཏོགས་སྲིད་སྐྱོང་དང་བཀའ་ཤག་གིས་རྣམ་པ་ཚོ་ལ་དྲན་གསོ་གནང་ཡ་རེད། བཀའ་ཤག་སྐབས་14་པའི་གི་ལྟ་གྲུབ་གསུམ་དེ་ག་རེ་ཟེར་ན་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་གསུམ་རེད། ཁོ་རང་གསུངས་པ་ནང་བཞིན་རེད། 2016་འདི་མ་བྱུང་བ་དང་གསུངས་སོང་། 2021་ཚང་མས་སེམས་འཚབ་གནང་དགོས་རེད་བསམ། ཡིན་ནའི་ང་སྤོབས་པ་ཡོད་ད། ད་དེ་ཞུས་ན་འགྲིག་གི་ཡོད་མདོག་ཁ་པོ་རེད་བསམ། གང་ཟག་བློ་བཟང་སེང་གེ་2011་གི་འོས་མི་ད་ག་རང་ཡིན། 2016་འོས་མི་ད་ག་རང་ཡིན། 2011་ལ་འཇམ་ཐིང་ངེ་མཐུན་སྒྲིལ་ཡོད་པའི་ཐོག་ནས་ཆོལ་ཁ་གི་འཐེན་འཁྱེར་མེད་པའི་ཐོག་ནས་རེད་བ། འོས་ཤོག་ལངས་བྱས་ཐོབ་བཞག་པ་ཞིག་ང་རང་བསམ་ཚུལ་ལ་2016་ལ་ཡིན་པས་ནས་ང་རང་2011་ནང་བཞིན་རང་བྱས་བྱས་འོས་ཤོག་ལངས་ཡོད་བསམ་གྱི་ཡོད། ང་རང་གི་ཆོལ་ཁ་གི་འཐེན་འཁྱེར་བྱས་མེད། ཆོལ་ཁ་གི་ཚོགས་པ་གཅིག་ལ་རྒྱབ་སྐྱོར་ཞུ་རོགས་ཞུ་རྒྱུ་མ་བྱུང་། 2011་ལོ་ལ་ཆོལ་ཁ་ཡིན་ནའི་རེད། ཚོགས་པ་སུ་གང་ང་ལ་རྒྱབ་སྐྱོར་མེད། རྒྱལ་ཡོངས་དམངས་གཙོ་ཚོགས་པ་མ་གཏོགས་ཁོ་རང་གི་འོས་མི་གཉིས་མཉམ་དུ་ཁ་ཁ་བཏོན་མཉམ་དུ་བཏོན་རེད། 2016་ལ་ཡིན་ནའི་ཆོལ་ཁ་ཚོགས་པ་ལ་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད། ང་སྲིད་སྐྱོང་འོས་མི་ལངས་ཡིན་ལབ་ནས་2011་ལ་ཡང་ཞུས་མེད། 16་ལ་ཡང་ཞུས་མེད། ད་སུ་ང་རྒྱབ་སྐྱོར་བྱེད་མ་སོང་། ང་ཚོགས་པ་ཁག་འདི་གིས་ང་འོས་པ་མཐོང་གི་ཡོད་ས་མ་རེད། དེ་ནས་2011་ལོ་ལ་མི་མང་རྒྱབ་སྐྱོར་བྱས་ང་ཐོབ་སོང་། 2016་ལོ་ལ་མི་མང་ཆོལ་ཁ་ཡོངས་ཀྱིས་རྒྱབ་སྐྱོར་བྱས་ནས་ང་ཐོབ་སོང་། དེ་སོང་ཙང་2011་ལོ་ལ་ང་འོས་མི་གསར་པ་རེད། འོས་མི་གསར་པ་ཡིན་པའི་སྐབས་ལ་ཆོལ་ཁ་འཐེན་འཁྱེར་ཆོས་བརྒྱུད་དང་འདི་གའི་བེད་སྤྱོད་བྱེད་མ་བཏང་མཁན་གཅིག་གིས་2016་ལོ་ལ་ངས་ནི་ཆོལ་ཁ་གི་འཐེན་འཁྱེར་བཟོས་བཞག་པ་མེད་བསམ་གྱི་འདུག་ང་ནི། ང་དེ་ཀྲོ་རོན་ཀྲོ་དེ་སླེབས་སོང་བ་ལ། ཀྲོ་རོན་ཀྲོ་སླེབས་པའི་སྐབས་ལ་ང་དེ་འདྲ་འགྲིག་གི་འདུག་ངའི་བྱེད་སྟངས་ད་ག་རང་ཡིན། ཀྲོ་རོན་ཀྲོ་ཡོང་རོགས་བྱེད། སྐད་ཆ་བཤད་ག་ཡོང་རོགས་བྱེད་ཟེར། ང་ཡོང་གི་ཡིན། ཡིན་ནའི་འགྲོ་སོང་དང་དེ་གའི་ཚང་མ་རྣམ་པ་ས་གནས་རང་ཐབས་ཤེས་བྱེད། ས་གནས་རང་འགྲོ་སོང་བཏང་དགོས་རེད་པོ་དང་ང་དེ་འགྲོ་སོང་ཐབས་ཤེས་བྱེད་ག་ཡོང་གི་མེད་ད་ཞུ། སུད་སི་ལན་ལ་ད་ག་རང་ཞུ། ཁོ་རང་ཚོ་ད་ག་རང་གནང་གི་ཡིན་ཟེར། ང་དེ་སླེབས་པ་ཡིན། རྒྱབ་སྐྱོར་བྱེད་མཁན་ཚོ་ཚང་མ་ཕེབས་སོང་། ཁོ་ཚོ་ཧུར་ཐག་འབད་ཐག་གནང་སོང་། ཚོགས་འདུ་བསྐོངས་སོང་། ངས་བཤད་དགོས་བཤད་ཡིན། གསལ་བསྒྲགས་བྱེད་དགོས་བྱས་ཡིན། ཁྱབ་བསྒྲགས་བྱེད་དགོས་བྱས་ཡིན། འདིའི་རྗེས་ལ་དེ་ཀྲོ་རོན་ཀྲོ་མི་མང་ཚང་མ་བསྡད་ཡོད་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཉི་མ་གཅིག་ངས་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ལ་རྡ་རམ་ས་ལར་ཤོག་དང་ངས་གཅིག་བྱེད་དགོས་ཟེར་སོང་བས། རྣམ་པ་ཚོ་ནས་ང་ཡང་ཁྱེད་རང་རྒྱབ་སྐྱོར་བྱས་ཡིན་བྱེད་རོགས་བྱེད་ཟེར་མཁན་བཅར་ཡོད་པས། བཅར་ཡོད་མ་རེད། རྣམ་པ་ཚོ་ང་ལ་རྒྱབ་སྐྱོར་ག་རེ་བྱས་པ་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བྱེད་རོགས་བྱེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་རོགས་བྱེད། བོད་མི་ས་ཡ་དྲུག་གི་མངོན་འདོད་སྒྲུབ་རོགས་བྱེད་རོགས་བྱེད། འདི་མ་གཏོགས་ང་ཚོ་ལ་लेना देना कुछ नहीं है ཟེར་སོང་། ངས लेना देना कुछ नहीं है ཟེར། ད་ཀྲོ་རོན་ཀྲོ་དཔང་རྟགས་རེད་བ། ང་རྒྱབ་སྐྱོར་བྱེད་མཁན་ཚོགས་འདུ་སྐོང་མཁན་རྣམ་པ་ཚོ་བསྡད་ཡོད་རེད། ང་ཕ་གིར་ཐུག་ག་ཤོག་ཇ་འཐུང་ག་ཡོང་ན་འགྲིག་གི་རེད་མ་གཏོགས་ཡང་ང་ཁྱེད་རང་རྒྱབ་སྐྱོར་བྱེད་མཁན་གཅིག་བྱས་ཤོག་ཟེར་ན་འགྲིག་གི་མ་རེད་ད་ཟེར་གི་རྟག་པར་ལབ་བསྡད་གི་ཡོད། ང་རང་ཨ་མ་དང་ང་རང་སྤུན་ཀྱག་མཇལ་ཁ་བཏང་གི་མེད། ཁྱེད་རང་ཚོ་མཇལ་ཁ་ཞུ་ན་ངས་ག་རེ་བྱེད་ཀྱི་བྱེད་ཀྱི་མ་རེད་འོ། ཁྱེད་རང་ཚོ་རྒྱབ་སྐྱོར་བྱས་ཏེ་སྤྱི་པ་རྩ་དོན་ཆེད་རྒྱབ་སྐྱོར་བྱས་པ་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་སྤྱི་པ་རྩ་དོན་ཐོག་ལས་ཀ་བྱེད་བསྡད་ཀྱི་ཡོད། ངའི་བྱེད་སྟངས་ད་ག་རང་ཡིན། སུད་སི་ལ་ད་ག་བ་ཡིན་ནའི་རེད་ད། ང་ད་ག་རང་ང་ལ་ཚོགས་པ་ཆེན་པོ་དེ་འདྲ་མེད། ཆོལ་ཁ་ཚོགས་པ་གཅིག་ལ་ཞུ་གཏུག་ཕུལ་མེད། དེ་སྔ་ཡང་ཕུལ་མེད། ད་ལྟ་ཡང་ཕུལ་གྱི་མེད། མ་འོངས་པ་ཕུལ་རྩིས་མེད། ང་ཆོལ་ཁ་ཡིན་ན་ཚོགས་པ་ཡིན་ན་བེད་སྤྱོད་བཏང་ཡ་དགའ་པོ་ཅི་ཡང་མེད། དེ་སོང་ཙང་ཕྱི་གསལ་ནང་གསལ་རང་ཅིག་འགྲོ་བསྡད་ཡོད། མ་འོངས་པ་ལ་ཡིན་ན་ཡང་སྲིད་སྐྱོང་འོས་མི་ཚོ་ཡིན་པ་ཡིན་ན་ཡང་སོ་སོ་གང་ཟག་འོས་མི་བྱས་ནས་ལངས་བྱས་ཐོབ་ན་ཐོབ་པ་རེད། ཤོར་ན་ཤོར་བ་རེད། ཡག་གི་རེད་བསམ་གྱི་འདུག་ཚོགས་པ་ཁག་དེ་གི་རྒྱབ་སྐྱོར་ཞུས་བསྡད་པ་ཡིན་ན་ཏན་ཏན་རང་ཚོགས་པ་ཁག་མེད་ཀྱི་ཡང་ནད་རྟགས་དེ་འདྲ་ཡོད་རེད་ད་ཡང་ཡོད་རེད། དེའི་འོག་ལ་བེད་སྤྱོད་ཚུད་པ་ཡིན་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་དེ་ནི་མ་འོངས་པ་རྣམ་པ་ཚོ་ཡག་པོ་གཟིགས་ཡ་རེད། ང་ཚོའི་འབོད་སྐུལ་བྱས་ཡ་དེ་རེད། གཅིག་སྒྲིལ་བྱེད་དགོས་ཡ། སྤྱང་གྲུང་བྱེད་དགོས་ཡ། དེ་རྣམ་པ་ཚང་མ་བསྐྱར་དུ་གསན་རོགས་གནང་། 2021་དེ་དངོས་གནས་ར་ཡག་པོ་ཡོང་བའི་རེ་བ་ཡོད། ཚང་མས་ཀྱི་འབད་བརྩོན་གནང་རོགས་གནང་ཞེས་ངའི་རེ་འདུན་ད་ག་རང་ཞུ། ཐུགས་རྗེ་གནང་། དྲི་བ་ཡོད་ན་ཡང་བསྐྱར་བཀོད་རོགས་གནང་། དྲི་བ་གསལ་པོ་བཀོད་མཁན་ཡོད་ན་མེད་ན། བཀྲ་ཤིས་བདེ་ལེགས། སྙིང་ནས་ཐུགས་རྗེ་དབང་རྒྱལ་ཡིན། ད་ངས་དྲི་བ་ཕུལ་བའི་དེ་སྔོན་ལ་ཡང་དྲི་བ་འགྲོ་ཚར་སོང་། བྱས་ཙང་བསྐྱར་འདེབས་བྱས་ནས་ཞུ་གི་མེད། ད་ང་ད་ལྟ་སོ་སོ་འཚོ་བའི་གི་ཐོག་ནས་བློ་ཕམ་གྱི་གནས་ཚུལ་ཅིག་བྱུང་སོང་། དེ་ཅིག་ཞུ་འདོད་བྱུང་། ད་ད་ལྟ་འདི་སྲིད་གར་སོང་བ་རེད། བྱང་ཨ་རིའི་དོན་གཅོད་འཕོ་འགྱུར་གྱི་སྐད་ཆ་བཤད་པ་རེད། འཕོ་འགྱུར་གྱི་མ་རེད། ལས་ཀ་ནི་བསྡུས་པའི་རོགས་ཅིག་རེད། དེ་ཡིན་དུས། ཐག་གཅོད་མ་གནང་གོང་ལ་ཡ་ད་སྤྱི་ཚོགས་ནང་ལ་ཡ་དེ་འདྲའི་ཟིང་ཆེན་པོ་ཅིག་རྒྱག་གི་རེད་བསམ་པའི་དགོངས་པ་ཅིག་ཁྱོན་ནས་བཞེས་མི་འདུག་བསམ་བསམ་ཅིག་གི་བློ་ཕམ་ཆེན་པོ་བྱུང་། ད་དེའི་ནང་ནས་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཕྱག་རོགས་གནང་མཁན་གཞུང་ཞབས་རྒན་པ་ད་ལྟ་བཀའ་བློན་རྣམ་པ་གཉིས་ཕེབས་ཡོད་རེད། ཐོག་མ་ནས་གཞུང་ཞབས་རྒན་པ་འདི་འདྲའི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་ལ་བསྐོ་བཞག་གནང་བའི་ཁ་ཐུག་ལ་པོ་ཟི་ཊིབ་བཟང་ཕྱོགས་ཀྱི་ཐོག་ནས་དངོས་གནས་དྲང་གནས་ཅིག་གི་ཕན་ཅིག་ཐོགས་ཀྱི་རེད་བསམ་ནས་བསྐོས་ཡོད་ཀྱི་རེད་དེ། འདི་འདྲའི་གི་དངོས་གནས་དྲང་གནས་ཅིག་འདི་འདྲའི་གི་ཐུགས་ཕན་གསོས་པ་རེད་ཅེས་ངས་མཐོང་བ་ལ་ཧ་ལས་པའི་གི་བློ་ཕམ་བྱུང་། ད་ལྟ་སྤྱི་ཚོགས་ནང་ལ་ད་ཟིང་ཆ་ག་ཚོད་འདུག་ལོ་རྒྱུས་ནང་ལ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་དར་ལྕོག་འཁྱེར་ནས་དཔལ་ལྡན་སྲིད་སྐྱོང་ལ་ཡང་ངོ་རྒོལ་བྱེད་མཁན་འདི་འདྲ་ངས་མི་ཚེ་ནང་ལ་མཐོང་ཡོད་ས་རེད། གཉིད་ལམ་ལ་མེད། ཧ་ལས་པའི་བློ་ཕམ་བྱུང་། འདི་དངོས་གནས་དྲང་གནས་ཅིག་གི་ཐོག་མ་ནས་དགོངས་པ་ཡག་པོ་ཅིག་ཏན་ཏན་བཞེས་ཐུབ་མི་འདུག་བསམ་པའི་བློ་ཕམ་བྱུང་། ད་མ་འོངས་པ་ལ་ཡང་ན་ཏན་ཏན་དེ་འདྲའི་མ་ཡོང་གི་དགོངས་པ་བཞེས་རོགས་གནང་ཞུ་ཡས་ཐུགས་རྗེ་ཆེ་གནང་། རེད། ད་ལྟ་འདི་བྱང་ཨ་རིའི་དོན་གཅོད་འཕོ་འགྱུར་བཏང་ཡའི་སྐོར་ལ་བཀའ་ཤག་ནང་ནས་ཨ་ནི་སྤྱི་ཚོགས་ནང་གླེང་སློང་དེ་འདྲ་ཡོང་གི་མ་རེད། ཡོང་གི་རེད་བསམ་པའི་གི་ཐེ་ཚོམ་ཟེར་ནའི་རེད། ཚོད་དཔག་བྱེད་མི་འདུག་ཟེར་ཡ་དེ་ཏོག་ཙམ་མ་རེད་བསམ་གྱི་འདུག་ང་ཚོའི་རེ་བ་ག་རེ་བྱེད་དགོས་རེད་ཟེར་ན། ད་འོས་བསྡུ་ཚར་བ་རེད། བཀའ་ཤག་གིས་ཡིད་ཆེས་རེ་བ་བྱས་བྱས་བྱང་ཨ་རིའི་དོན་གཅོད་བསྐོས་པ་རེད། ད་ཐག་གཅོད་བྱས་ཏེ་བཀའ་ཤག་གིས་ཐག་གཅོད་བྱེད་དགོས་རེད། མི་བདུན་འཛོམས་བྱས་སྤྱི་མོས་གཏན་ལ་ཕབ་པའི་ཐག་གཅོད་བྱེད་དགོས་རེད། འདི་ལ་མི་མང་གིས་དེ་སྔ་ཡང་རྒྱབ་སྐྱོར་ཡོད་རེད། མ་འོངས་པ་ལ་རྒྱབ་སྐྱོར་ཡོང་གི་རེད་བསམ་པ་རེད། ད་ད་ལྟ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ཕྱི་ལོགས་ལ་སྲིད་སྐྱོང་འདིར་སླེབས་པའི་སྐབས་ལ་ངོ་རྒོལ་བྱུང་མཁན་འགའ་ཤས་བྱུང་ཡོད་རེད། འདི་གའི་ཐེངས་དང་པོ་བྱུང་ཡོད་ཀྱི་རེད། ཨ་ནི་འདི་སོང་ཙང་བློ་ཕམ་བྱུང་སོང་ཟེར་ཏེ་ངོ་རྒོལ་བྱེད་མཁན་ང་ཚོ་མེད། ངོ་རྒོལ་བྱེད་མཁན་གང་ཟག་ཁོ་རང་ཚོ་རེད། ངོ་རྒོལ་སུ་ལ་བྱེད་དགོས་རེད་ཟེར་ན་སྲིད་སྐྱོང་དང་བཀའ་ཤག་ལ་ངོ་རྒོལ་བྱེད་དགོས་རེད། ངོ་རྒོལ་བྱེད་ས་ནི་རྒྱ་མི་གཞུང་ཚབ་རེད། རྒྱ་ནག་གཞུང་རེད། དོལ་རྒྱལ་རྗེས་འབྲང་རེད། ད་གིན་ཞུས་པ་ནང་བཞིན་ང་ཚོ་ལ་བློ་ཕམ་ཡོད་ས་ཏན་ཏན་བློ་ཕམ་ཡོད། ཐག་ཆོད་དེ་བློ་ཕམ་ཏན་ཏན་ཡོད་ད། ཡིན་ནའི་ད་ཐེངས་དང་པོ་ཞུས་རེད་ཟེར། ཐེངས་དང་པོ་དེ་བྱེད་ཀྱི་ཡོད་པ་མཇུག་མ་ཐེངས་གཉིས་པ་གསུམ་པ་ག་རེ་ནས་ཡོང་སྲིད་ཀྱི་རེད། ད་ནི་མི་མང་རང་དགོངས་པ་བཞེས་བྱས་སྤྱང་གྲུང་རྙེད་བྱས་འགྲོ་དགོས་ཀྱི་རེད་མ་གཏོགས། དེའི་དཀྱིལ་དེ་ལ་ཨ་ནི་རྒྱ་མིས་གོ་སྐབས་ལེན། དོལ་རྒྱལ་རྗེས་འབྲང་པ་གོ་སྐབས་ལེན། སྤྱི་ཚོགས་ལ་འགན་མ་འཁྱེར་མཁན་ཚོ་གོ་སྐབས་ལེན་བྱས་ཨ་ནི་རྙོག་དྲ་བསླངས་བསྡད་པ་ཡིན་ན་རྙོག་དྲ་བསླངས་མཁན་བཀའ་ཤག་རྩ་ནས་མ་རེད་ད། ད་ལྟ་ཡིན་ནའི་རང་རེད། བསླངས་མཁན་གང་ཟག་འགའ་ཤས་ཅིག་རང་རེད། འདི་ཡོང་དུས་ག་ནས་ཁོ་རང་ཚོ་འདོད་པ་མ་ཁེངས་པ་ནི་ཁོ་རང་གཏམ་བརྗོད་རང་དབང་ཆ་ཚང་ཡོད་རེད། ག་རེ་གནང་རེ་གནང་ཆོག་གི་རེད། ངས་དེ་སྔ་ཡང་ཞུས་པ་ཡིན། ང་བློ་བཟང་སེང་གེ་སྲིད་སྐྱོང་ལས་ཡུན་སྲིད་སྐྱོང་འགན་མ་འཁྱེར་བ་མི་དཀྱུས་མ་ཅིག་ཡིན། སྲིད་སྐྱོང་ལས་ཡུན་ཚར་བའི་ཤུལ་ལ་ང་དཀྱུས་མ་ཞིག་འགྲོ་ཡ་རེད། ད་ལྟ་ང་ལ་འགན་ཅིག་ཡོད་རེད། མི་མང་གི་རེ་བ་ཅིག་བྱེད་དགོས་རེད། གཙོ་ཆེ་ཤོས་བོད་མི་སྒྲིག་འཛུགས་རྩ་དོན། མི་མང་གི་བདེ་སྡུག་ཆེད་དུ་བསྐོས་བཞག་ཡ་འདི་འགན་འཁྱེར་བྱས་ལས་ཀ་བྱེད་ངའི་འགན་རེད། ཐག་གཅོད་བྱས་ཏེ་འགན་རེད། བྱས་བྱས་ཐག་གཅོད་པ་རེད། ད་ལན་ལོ་རྒྱུས་ནི་ཐེངས་དང་པོ་བྱུང་ཟེར། ངས་ད་གིན་ཞུས་པ་ནང་བཞིན་རེད། ངས་ང་ལ་སྐྱོན་བརྗོད་བྱེད་མཁན་ཚོ་ལ་ང་རླུང་ལངས་གི་མི་འདུག་ད། དངོས་གནས་རང་སྙིང་རྗེ་གི་འདུག་ད་ལྟ་སྙིང་རྗེ་གི་འདུག་སྙིང་རྗེ་ད་ཁོ་རང་ཚོ་གནམ་གཤིས་གྲང་མོ་ལ་ཁོ་རང་ཚོ་ངོ་རྒོལ་བྱེད་བསྡད་པས་སྙིང་རྗེ་ཡ་རེད། དངོས་གནས་རང་གར་བཞག་བྱས་བྱས་ང་ཚོ་བཀའ་ཤག་ནང་ད་བསམ་ཚུལ་ད་ག་རང་ཡོད། དེ་སོང་ཙང་མ་འོངས་པ་དམིགས་བསལ་སྲི་ཞུ་བ་ཟུར་པ་ཚོ་གི་བྱ་སྤུ་ནུས་ག་རེ་ཡིན་མིན་མཁྱེན་གྱི་ཡོད་རེད་པ། སྲི་ཞུ་བ་ཚོ་གིས་མཁྱེན་དགོས་གོ། སྲི་ཞུ་བ་ཚོ་གིས་མི་མང་བསླབ་བྱ་རྒྱག་དགོས། མ་འོངས་པ་ལ་སྲི་ཞུ་བ་ཟུར་པ་ཚོ་འགན་མང་བཞེས་པའི་རེ་བ་ཡོད་རེད། ལགས་ཐུགས་རྗེ་ཆེ།